ཁ་སང་འདི་སྔོན་ལ་དེ་ཕྱིན་སོང་བ་ཁ་ས་ཆོས་འབྲི་ཀློག་ཟེར་ཏེ། ཆོས་འབྲི་ཀློག་ཟེར་ཏེ། དོན་དག་དེ་དེ་རེད་ཤག་དཔེ་ཆ་འདོན་བཅུག་ཡས་ལ། ཆོས་འདོན་པ་ལ་སྦྱིན་པ་བཏང་ཐུབ། གཞན་དག་ལ་བཏང་མི་ཐུབ་ཟེར་བའི་དོན་དག་ཞིག་ཡི་གེ་ཆོས་འབྲི་ཀློག་ཟེར་ཕྱིན་སོང་། ཆོས་འབྲི་ཀློག་ཟེར་ན་ད་དཔེ་ཆ་དེ་འདྲའི་འདོན་བཅུག་པ། དཔེ་ཆ་འདོན་བཅུག་ཡས་ལ་དཔེ་ཆ་འདོན་བཅུག་པའི་སྐབས་སུ་དཔེ་ཆ་འདོན་ཡས་ལ་དེ་ནི་ཅ་ལག་དེ་འདྲའི་ཕུལ་ཕོད་པ། གཞན་དག་གི་ཕུལ་མི་ཕོད་པ་ཟེར་ཏེ། དེ་ནི་ཁ་སང་རྒྱལ་པོ་གསེར་མདོག་ཟེར་ཏེ། གསེར་མདོག་གི་ལུས་སྟོད་སྨད་གཏུབ་ཟེར་ཏེ། དཔལ་གྱི་སྡེ་དང་གཅིག་པ་རེད་འདུག་གསུངས་ཏེ་ཁག་ཁག་ཡིན་ས་རེད། མཁན་རིན་པོ་ཆེ་དེ་དཔེ་ཁྲིད་ནང་ལ་ཡང་དེ་རྒྱལ་པོ་གསེར་མདོག་གི་ལོ་རྒྱུས་དེ་དཔེ་ཆ་ལམ་སང་མ་ཐོབ་དུས་ཚབ་ལ་དཔལ་གྱི་སྡེ་གསུངས་པ་ཡིན་ས་རེད། ཁོ་གཉིས་གཅིག་རེད་མི་འདུག་ད་འདི་གསེར་མདོག་ཟེར་དེ་ལུས་སྟོད་སྨད་གཏུབ་སྐོར་དེ་འདི་ན་སྡེ་དགེ་བསྟན་བཀའ་འགྱུར་མདོ་སྡེ་ཨ། གསེར་མདོག་གི་སྔོན་གྱི་སྦྱོར་བ་ཟེར་ཡི་དོ་དེའི་སྐབས་ལ་འདི་བཤད་ཀྱི་ཡོད་རེད། དེ་ནས་ད་ལྟ་དཔེ་ཆ་དེ་རག་མ་སོང་། དོན་དག་ལ་འདི་རེད། འདི་གཅིག་རེད་མི་འདུག་དེའི་ཚབ་ལ་ད་ལྟ་འདི་སྐྱེས་རབས་ནས་བྱུང་བ་འདི་ཁ་སང་དཔལ་གྱི་སྡེ་དེ་བཤད་བཞག་པ་རེད། དཔག་བསམ་འཁྲི་ཤིང་ནང་ལ་ཡང་འདུག་དེའི་ཚབ་ལ་བཤད་བཞག་པ་རེད། གང་ལྟར་ཁོ་གཉིས་གཅིག་པ་རེད་མི་འདུག་དཔེ་ཁྲིད་མཁན་ནི་དཔེ་ཁྲིད་སྐབས་ལ་ཡང་དཔེ་ཆ་དེ་ལམ་སང་ཕྱག་ལ་མ་ཐོབ་པ་ཡིན་དུས་དེའི་ཚབ་ལ་དཔལ་གྱི་སྡེ་གསུངས་བཞག་འདུག་ཡིན་རྒྱུ་ཁོ་གཉིས་ཁག་ཁག་རེད་ཤག་ད་ལྟ་དེ་གསེར་མདོག་ཟེར་ཏེ། དེ་ནས་ད་འདིའི་གསེར་མདོག་བྱས། ད་དེ་ནས་ས་བཅད་གསུམ་པ་རེད། སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ལ་རྩ་བའི་ས་བཅད་གཉིས་ཏེ། སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་དུས། དེ་སྦྱིན་པ་དེ་སྦྱིན་པ་དཀྱུས་མ་དེ་མ་རེད། ཐེག་པ་ཆེན་པོའི་སྦྱིན་པ་དེ་རེད། སྦྱོར་དངོས་རྗེས་གསུམ་གྱིས་ཟིན་པའི་སྦྱིན་པ་དེ་རེད། དེ་འདྲའི་སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ན། སྐྱོན་མེད་པ་སྤུས་དག་པོ་ཅིག་ཉམས་སུ་ལེན་པ་ལ་ཨ་ནི་ས་བཅད་གཉིས་ཡོད་རེད་ཟེར་བ་རེད། དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་བའི་དོན་དག་འདྲ་པོ་དེ། སྐྱོན་མེད་པ་སྤུས་དག་པོ་ཅིག་ཉམས་སུ་ལེན་པ་དེའི་སྐོར་བཤད་པ་ལ་ས་བཅད་གཉིས་ཟེར་བ་རེད། དེ་ནི་ད་འདི་ག་རེད། སྐྱོན་མེད་པ་དང་དེ་ནི་སྤུས་དག་པོ་ཟེར་བའི་དོན་དག་ལ་ཡོན་ཏན་བཞི་སྒྲུབ་པ་ཟེར་ཏེ་སྤུས་དག་པོའི་དོན་དག་རེད། ཆགས་པ་བདུན་སྤངས་པ་ཟེར་ན་སྐྱོན་མེད་པའི་དོན་དག་རེད། བྱས་ཙང་སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ན། ཐེག་པ་ཆེན་པོའི་སྦྱིན་པ་དེ་སྐྱོན་མེད་པ་སྤུས་དག་པོ་ཅིག་ཉམས་སུ་ལེན་དགོས་ཡོད་པ་ཡིན་ན། དེ་ནི་ཆ་རྐྱེན་འདྲ་གཉིས་ཚང་དགོས་ཀྱི་ཡོད་རེད། དེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། ཡང་ན་སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། ཐེག་པ་ཆེན་པོའི་སྦྱིན་པ་དེ་སྐྱོན་མེད་པ་དང་སྤུས་དག་པོ་ཞིག་ཉམས་སུ་ལེན་པ་ལ་རྩ་བའི་ས་བཅད་གཉིས། ཨ་ནི་ཡོན་ཏན་བཞི་སྒྲུབ་པ་ཟེར། ད་དེ་ཡོན་ཏན་བཞི་སྒྲུབ་པ་ཟེར་འོག་ནས་བཤད་ཀྱི་ཁྱད་ཆོས་བཞི་ཚང་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་སྦྱིན་པ་དེ་ལ་འོག་ནས་བཤད་རྒྱུའི་ཁྱད་ཆོས་བཞི་ཚང་དགོས་ཀྱི་ཡོད་རེད། ཆགས་པ་བདུན་སྤངས་པ་ཟེར་ན་དེ་ནི་ཐེག་པ་ཆེན་པོའི་སྦྱིན་པ་དེ་ལ་ཞེན་ཆགས་ཀྱི་སྐྱོན་བདུན་མེད་དགོས་ཀྱི་ཡོད་རེད། འདི་བཤད་པ་ལ་ཡོན་ཏན་བཞི་སྒྲུབ་པ་དང་ཡོན་ཏན་བཞི་ཚུར་སྒྲུབ་པ་དང་ཆགས་པ་བདུན་ཕར་སྤངས་པ་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་ཡོན་ཏན་བཞི་སྒྲུབ་པ་ནི་ཟེར། མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ལས་གསུངས་པ་རེད་ཟེར། ཡོན་ཏན་བཞི་ཚང་དགོས་པ་དེ། སྦྱིན་པས་མི་མཐུན་ཕྱོགས་ཉམས་དང་ཟེར། སྦྱིན་པས་ཟེར་ཚང་མར་བྱ་རྒྱུ་རེད། སྦྱིན་པས་མི་མཐུན་ཕྱོགས་ཉམས་དང་། སྦྱིན་པས་རྣམ་པར་མི་རྟོག་ཡེ་ཤེས་ལྡན། སྦྱིན་པས་འདོད་པ་ཐམས་ཅད་ཡོངས་རྫོགས་བྱེད། སྦྱིན་པས་སེམས་ཅན་རྣམ་སྨིན་བྱེད་རྣམ་གསུམ། དོན་དག་དེ་ཚང་མ་ལ་སྦྱར་འགྲོ་ཡ་རེད། ཨ་ནི་སྦྱིན་པས་མི་མཐུན་ཕྱོགས་ཉམས་ཏེ། སེར་སྣ་སྤོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ནས་རྣམ་པར་མི་རྟོག་ཡེ་ཤེས་ལྡན་ཏེ། དེ་ནས་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་དགོས་ཀྱི་ཡོད་རེད། འདོད་པ་ཐམས་ཅད་ཡོངས་རྫོགས་བྱེད་དེ། དེ་ནས་སེམས་ཅན་གྱི་རེ་བ་ཐམས་ཅད་བསྐང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། གསུམ་བྱས། སེམས་ཅན་རྣམ་སྨིན་བྱེད་རྣམ་གསུམ་སྟེ། སྦྱིན་པས་སྦྱིན་པ་བཏང་ནས་ཕར་ཕྱོགས་འཁོར་དུ་བསྡུས་ནས། ཡང་ན་དེ་ནས་ཉན་ཐོས་ཀྱི་འབྲས་བུ་ཐོབ་བཅུག་ ཡང་ན་དེ་ནི་རང་རྒྱལ་གྱི་འབྲས་བུ་ཐོབ་བཅུག་ཡང་ན་ཐེག་ཆེན་གྱི་འབྲས་བུ་ཐོབ་བཅུག་ཐུབ་པ་དེ་འདྲའི་ཁྱད་ཆོས་ཅིག་དགོས་རེད་ཟེར་བ་རེད། ཡང་ན་དེ་འདྲ་བྱས་ནས་འགྲིག་གི། འདི་སེམས་ཅན་སྨིན་རྣམ་བྱེད་རྣམ་གསུམ་ཟེར་དུས་སྦྱིན་པ་བཏང་ནས། བཏང་ས་དེ་རང་གི་འཁོར་དུ་བསྡུས་ནས། ཁོ་རང་ཐེག་དམན་གྱི་ཉན་ཐོས་ཀྱི་འབྲས་བུ་ཐོབ་འདོད་ཀྱི་དེ་ནི་བསམ་བློ་ཡོད་ན། དེ་དང་མཐུན་པའི་ཆོས་ཀྱི་ཉམས་ལེན་བྱེད་བཅུག་ཡང་ཁོ་རང་དེ་ནི་རང་རྒྱལ་གྱི་འབྲས་བུ་ཐོབ་འདོད་ཀྱི་བསམ་བློ་ཡོད་ན། དེ་དང་མཐུན་པའི་ཆོས་བྱེད་བཅུག་དེ་ནི་ཁོ་རང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཡོད་ན། དེ་དང་མཐུན་པའི་ཆོས་བྱེད་བཅུག་པ་འདི་ཡང་ཁོ་ན་འགྲིག་གི་རེད་ཟེར་བ་རེད། དེ་ལྟ་དེ་ཤེས་པ་རེད་བ། དེ་ཡོན་ཏན་བཞི་སྒྲུབ་ཐེག་པ་ཆེན་པོའི་སྦྱིན་པའི་ཉམས་ལེན་བྱས་ཚར་ན། དེ་སེར་སྣ་སྤོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་དགོས་ཀྱི་ཡོད་རེད། སེམས་ཅན་གྱི་རེ་བ་ཐམས་ཅད་བསྐང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་ལ། དེ་ནི་སྦྱིན་པ་བཏང་ནས་བཏང་ས་དེ་འཁོར་དུ་བསྡུས་ནས། ཡང་ན་ཉན་ཐོས་ཀྱི་ཆོས་བྱེད་མཁན་ཅིག་ཏུ་བཟོ་ཐུབ་ཀྱི་རེད། ཡང་ན་རང་རྒྱལ་གྱི་ཆོས་བྱེད་མཁན་ཅིག་ཏུ་བཟོ་ཐུབ་ཀྱི་རེད། ཡང་ན་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཅིག་ཏུ་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་འདྲའི་གི་ཡོན་ཏན་བཞི་ཚང་དགོས་ཀྱི་ཡོད་རེད། འོ་བྱས་ཙང་དེ་ཡིན་དུས། སྦྱིན་པའི་མི་མཐུན་ཕྱོགས་ཉམས་ཏེ། ཐེག་པ་ཆེན་པོའི་སྦྱིན་པ་ཟེར་མཁན་དེ། ཁྱད་ཆོས་གཅིག་དེ་ནི་སེར་སྣ་སྤོང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། རྣམ་པར་མི་རྟོག་ཡེ་ཤེས་ལྡན་ཟེར་ན། ཐེག་པ་ཆེན་པོའི་སྦྱིན་པ་ཟེར་མཁན་དེ། སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པ་ཅིག་དགོས་ཀྱི་རེད་ཟེར་བ་རེད། འདོད་པ་ཐམས་ཅད་ཡོངས་རྫོགས་བྱེད་དེ། ཐེག་པ་ཆེན་པོའི་སྦྱིན་པ་ཟེར་མཁན་དེ། ཨ་ནི་སེམས་ཅན་གཞན་གྱི་རེ་བ་འདྲ་བོ་དེ་ཚང་མ་བསྐང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། ཨ་ནི་སེམས་ཅན་རྣམ་སྨིན་བྱེད་རྣམ་གསུམ་སྟེ། དེ་ནི་ཐེག་པ་ཆེན་པོའི་སྦྱིན་པ་གཞན་ལ་བཏང་། གཞན་རང་གི་འཁོར་དུ་འདུས། ཨ་ནི་འཁོར་དུ་འདུས་པའི་སེམས་ཅན་དེ་ཁོ་རང་གི་འདོད་པ་ནང་བཞིན། ཡང་ན་རང་རྒྱལ་གྱི་ཆོས་བྱེད་བཅུག་པ། ཡང་ན་ཉན་ཐོས་ཀྱི་བྱེད་བཅུག་པ། ཡང་ན་ཐེག་ཆེན་གྱི་ཆོས་བྱེད་བཅུག་ཐུབ་པ། དེ་འདྲའི་ཁྱད་ཆོས་ཅིག་ཚང་དགོས་རེད་ཟེར་བ་རེད། ཞེས་མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་8པ་ལས་གསུངས་པར་གསུངས་པས། མདོར་ན་སྔར་བཤད་པ་ལྟར་ཟེར་བ་རེད། སྔར་དེ་ནས་ཐེག་པ་ཆེན་པོའི་སྦྱིན་པ་ཟེར་མཁན་དེ། སྦྱོར་དངོས་རྗེས་གསུམ་གྱིས་ཟིན་དགོས་ཟེར་ནས། མཚན་ཉིད་སྐབས་སུ་བཤད་པ་ལྟར་དུ། དེའི་སྟེང་དུ་ཡང་བསྐྱར་ཁྱད་ཆོས་བཞི་ཚང་དགོས་ཀྱི་ཡོད་རེད་ཟེར་བ་རེད། ཁྱད་ཆོས་བཞི་ནི་དང་པོ་དེ་སེར་སྣ་སྤངས་པ། སེར་སྣ་སྤངས་པ་ཟེར་དུས་སེར་སྣ་སྤངས་པ་སྟེ། དེ་ནས་སྦྱིན་པའི་མི་མཐུན་ཕྱོགས་སེར་སྣ་དེ་ངེས་པར་དུ་སྤོང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་བ། དེ་དགོས་ཀྱི་རེད་མ་གཏོགས། སེར་སྣ་རྩ་ནས་མེད་པའི་ཅ་ལག་ཅིག་གཞན་ལ་བཏང་པའི་ཉམས་ལེན་བྱས་པ་ཡིན་ན། དེ་འདྲ་དེ་ཐེག་པ་ཆེན་པོའི་སྦྱིན་པ་སྤུས་དག་པོ་དེ་ཆགས་ཀྱི་མ་རེད་ཟེར་བ་རེད། སེར་སྣ་མེད་པའི་ཅ་ལག་དེ་ཚོ་སྤྲད་ན་དེ་ཐེག་པ་ཆེན་པོའི་དེ་ཆགས་ཀྱི་ཡོད་ས་མ་རེད། སྦྱིན་པ་ཆགས་ཀྱི་ཡོད་ས་མ་རེད། སྤྱིར་བཏང་ནས་ཕན་ཐོགས་འགྲོ་གི་རེད་བ། རང་ལ་དེ་ནས་རང་གི་རང་ལ་ཡོད་པའི་ཅ་ལག་དེ་ལ་ཞེན་ཆགས་རྩ་ནས་མེད་པ། དེ་ནས་ཞེན་ཆགས་རྩ་ནས་མེད་པ་ཡིན་མཁན་གཅིག་དེ་ནས་གཞན་དག་ལ་སྤྲད་བཞག་པ་ཡིན་ན་ཡང་། དེ་ནས་ཞེ་པོ་ཞེ་པོ་གི་ཐེག་པ་ཆེན་པོའི་སྦྱིན་པ་སྤུས་དག་པོ་ཅིག་ཆགས་འགྲོ་གི་མ་རེད་ཟེར་བ་རེད། མདོར་ན་ཅ་ལག་ག་རེ་སྤྲད་ན་ཡང་སྔར་ཞེན་ཆགས་ཡོད་པའི་ཅ་ལག་སྤྲད་དགོས་ཀྱི་ཡོད། ད་ལྟ་ཞེན་ཆགས་ཡོད་པའི་ཅ་ལག་སྤྲད་དགོས་ཀྱི་ཡོད། དེ་སྤྲད་ན་དེ་ནས་སྦྱིན་པའི་སྤུས་དག་པོ་ཆགས་འགྲོ་གི་རེད། གང་ལྟར་སྦྱིན་པའི་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་སེར་སྣ་དེ་ལ་ཁ་གཏད་བཅག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཆུ་འདྲ་བོ་སྤྲད་པས་ན་ཕན་ཐོགས་ཀྱི་ཡོད་རེད། ད་དེ་ཡིན་ན་ཡང་དེ་ནས་ཞེ་པོ་ཆུ་ལ་དེ་བོ་ཞེ་པོ་ཞེ་པོ་གི་སེར་སྣ་གང་ཡང་ཡོད་མ་རེད་བ། དེ་ནས་ཆུ་རྐྱང་རྐྱང་སྤྲད་བསྡད་པ་ཡིན་ན་དེ་ཙམ་གྱི་གྲུབ་འབྲས་ཐོན་པ་ཅིག་དང་ཐེག་པ་ཆེན་པོའི་སྦྱིན་པ་ཆགས་པ་ཅིག་ཡོང་ཁག་པོ་ཡིན་ས་རེད། གང་ལྟར་དེ་ཐེག་པ་ཆེན་པོའི་སྦྱིན་པ་ཅིག་ཡིན་ནས་བཟུང་ནས་དེ་ནས་སེར་སྣ་སྤོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་སྤོང་ཐུབ་མཁན་ཅིག་དགོས་པ་ཡིན་དུས་དེ་འདྲའི་ཁ་གཏད་བཅག་དགོས་རེད་ཟེར་བ་རེད། ད་དེ་མདོར་ན་ཁྱད་ཆོས་དང་པོ་དེ་སེར་སྣ་སྤོང་ཐུབ་མཁན་ཅིག་བཤད་པ་རེད། དེ་ནས་རྣམ་པར་མི་རྟོག་པ། རྣམ་པར་མི་རྟོག་པ་ཟེར་ན། དེ་ནས་སྟོང་ཉིད་རྟོགས་པ་ཟེར་བ་རེད། རྟོགས་ཡས་ཀྱི་སྟོང་ཉིད་དེ་ལ་གང་ཟག་སྟོང་ཉིད་དུ་རྟོགས་པ་དང་། ཆོས་སྟོང་ཉིད་དུ་རྟོགས་པ་གཉིས་ཡོད་རེད། གང་ཟག་སྟོང་ཉིད་དུ་རྟོགས་པ་ཟེར་ན། ང་སྟོང་ཉིད་དུ་རྟོགས་པ། སེམས་ཅན་སྟོང་ཉིད་དུ་རྟོགས་པ། ཆོས་ཀྱི་བདག་མེད་ཟེར་ཆོས་སྟོང་ཉིད་དུ་རྟོགས་པ་རེད། ཀ་བ་སྟོང་ཉིད་དུ་རྟོགས་པ། བུམ་པ་སྟོང་ཉིད་དུ་རྟོགས་པ། རི་སྟོང་ཉིད་དུ་རྟོགས་པ་ལྟ་བུ། ད་དེ་འདྲའི་གཉིས་ཡོད་རེད་བ། རྣམ་པར་མི་རྟོག་པ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཟེར་གྱི་རེད། དེ་ལ་གཉིས་ཡོད་རེད། གང་ཟག་ གམ་སེམས་ཅན་སྟོང་ཉིད་དུ་རྟོགས་པ་གཅིག་དང་། དེ་ནི་ཆོས་ཀ་བ་བུམ་པ་ལ་སོགས་སྟོང་ཉིད་རྟོགས་པ་གཉིས་ཡོད་རེད། བསྡོམས་ན་སྟོང་ཉིད་རྟོགས་པ་རང་རེད་འདོད་རེད། མདོར་ན་རྣམ་པར་མི་རྟོག་པ་སྟེ་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པ་ལ་ཟེར་གྱི་རེད། འདིའི་དོན་དག་ག་རེ་རེད་ཟེར་ན་དེ་ནི་འཁོར་གསུམ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཟེར་གྱི་རེད། སྦྱིན་པ་བཏང་ཡག་གི་དངོས་པོ་ཚོད་མ་ལྟ་བུ་ཡང་སྟོང་ཉིད་ཡིན་བསམ། སྦྱིན་པ་སློང་མཁན་གྱི་སློང་མཁན་ཁོ་ཡང་སྟོང་ཉིད་ཡིན་བསམ། སྦྱིན་པ་གཏོང་མཁན་ང་རང་ཡང་སྟོང་ཉིད་ཡིན་བསམ། དེ་ལ་སྦྱིན་པའི་འཁོར་གསུམ་ཟེར་དགོས། སྦྱིན་པའི་འཁོར་གསུམ་དེ་བདེན་པར་མ་གྲུབ་པ་ཧ་གོ་དགོས་ཀྱི་ཡོད་རེད། གོ་བའི་ཐོག་ནས་སྦྱིན་པ་བཏང་དགོས་རེད། དེ་བཏང་ན་ཨ་ནི་འཁོར་གསུམ་གྱིས་ཟིན་པ་རེད་དེ། འཁོར་གསུམ་འདི་ག་ས་འཁོར་གསུམ་ནང་ནས་དམིགས་མེད་ཤེས་རབ་ཀྱིས་རྩིས་ཟིན་པ་རེད། དེ་ད་དེ་འདྲའི་ཐོག་ནས་སྦྱིན་པ་བཏང་ཐུབ་ཀྱི་རེད་མ་གཏོགས་པའི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བས་རྩིས་མ་ཟིན་པའི་ཐོག་ནས་སྦྱིན་པ་ཅིག་བཏང་བཞག་པ་ཡིན་ན་ཨ་ནི་འཁོར་བའི་རྒྱུ་ཆགས་འགྲོ་གི་རེད་མ་གཏོགས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཆགས་ཀྱི་མ་རེད་ཟེར་དགོས་རེད། བྱས་ཙང་ངེས་པར་དུ་རེད། ཁ་སང་ཕྱིན་སོང་བ་ཤེས་རབ་ཀྱིས་འཁོར་བའི་མཐའ་མནན། ཐབས་ཀྱིས་དེ་ནས་མྱང་འདས་ཀྱི་མཐའ་མནན་ཟེར་ཏེ། སྙིང་རྗེ་ཆེན་པོ་ལ་སོགས་པ་ཡོད་པ་ཡིན་ན་ཐེག་དམན་གྱི་འབྲས་བུ་ལ་འགྲོ་བཅུག་གི་མ་རེད། ཤེས་རབ་ཡག་པོ་ཡོད་ན་འཁོར་བ་ལ་བསྡད་བཅུག་གི་མ་རེད་ཟེར་བ་རེད། ད་དེ་ཡིན་དུས་རྣམ་པར་མི་རྟོག་པ་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པ་སྟེ། དེ་ནས་སྦྱིན་པའི་འཁོར་གསུམ་བདེན་པར་མ་གྲུབ་པ་ཧ་གོ་བཞིན་དུ་དེ་ནས་སྦྱིན་པ་དེ་བཏང་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་འདྲས་བྱས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པ་ཆགས་པ་རེད། དེ་འདྲའི་གང་ཡང་མེད་པར་སྦྱིན་པའི་འཁོར་གསུམ་དེ་སྟོང་ཉིད་ཡིན་པར་ཧ་མ་གོ་བཞིན་དུ་ད་ག་སེ་བཏང་བཞག་པ་ཡིན་ན་དེ་སྦྱིན་པ་དེ་འཁོར་བའི་རྒྱུ་ཆགས་འགྲོ་གི་མ་གཏོགས་སངས་རྒྱས་གོ་འཕང་འགྲོ་བའི་རྒྱུ་ཆགས་ཀྱི་མ་རེད་ཟེར་བ་རེད། ད་ཁྱད་ཆོས་གཉིས་པ་དེ་རེད། དེ་ནས་གང་རྣམ་པར་མི་རྟོག་པ་དེ་འདི་འགྲེལ་པ་རེད་འདུག་བ། ད་ཚིགས་བཅད་དེ་འགྲེལ་པ་རེད། རྣམ་པར་མི་རྟོག་པ་ཟེར་ཚིགས་བཅད་ནང་ལ་དེའི་དོན་དག་དེ་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པ་ལ་འགྲེལ་པ་རེད། དེ་ནས་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་ལ་གཟིགས་དགོས་རེད། ད་ཡང་རྩ་བའི་ནང་ལ་འདོད་པ་ཐམས་ཅད་ཡོངས་སུ་རྫོགས་པ་ཟེར་གྱི་འདུག་འདོད་པ་ཐམས་ཅད་ཡོངས་རྫོགས་ཀྱི། འདོད་པ་ཐམས་ཅད་ཡོངས་སུ་རྫོགས་པ་ཟེར་ན་ག་འདྲས་གཟིགས་དགོས་རེད་ཟེར་ན། ཆོས་དང་མཐུན་པ། ཆོས་དང་མཐུན་པའི་ཅི་འདོད་པ་སྟེར་བ་ཟེར། ཆོས་དང་མཐུན་པའི་ཟེར་ན། དེ་ནས་ཆོས་དང་མཐུན་པ་ཟེར་ན་དེ། མདོར་ན་དག་པའི་སྦྱིན་པ་ཟེར་བ་རེད། ཆོས་དང་མཐུན་པའི་ཅི་འདོད་པ་སྟེར་བ་ཟེར་ན། དག་པའི་སྦྱིན་པ་རྐྱང་རྐྱང་བཏང་ནས་སེམས་ཅན་གྱི་རེ་བ་ཡོངས་རྫོགས་བསྐང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། མདོར་ན། ཆོས་དང་མཐུན་པའི་ཅི་འདོད་སྟེར་བ་སྟེ། དེ་ནས་ཐེག་པ་ཆེན་པོའི་སྦྱིན་པ་ཟེར་མཁན་དེ་སེམས་ཅན་གཞན་དག་གི་རེ་བ་གང་ཡོད་པ་དེ་ཐམས་ཅད་དེ་བརྒྱ་ཆ་100་ཐམ་པ་སྐོང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། ཁྱད་ཆོས་གསུམ་པ་དེ་རེད། དེ་ནས་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་གསུམ་ནི་ཟེར་བ་རེད། དེ་ནས་དེ་རེད་བ། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་གསུམ་ཟེར་གྱི་རྩ་བའི་ནང་ལ་བྱུང་བ་རེད། འདིའི་དོན་དག་ག་རེ་རེད་ཟེར་ན། དེ་ནི་སྦྱིན་པའི་དང་པོ་སྦྱིན་པ་བཏང་། བཏང་ས་དེ་འཁོར་དུ་བསྡུས། ཨ་ནི་ཁོ་ལ་ཆོས་བཤད། ཆོས་བཤད་ནས་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་གསུམ་ལ། དེ་ནས་ཟེར་དུས་ཉན་མཁན་དེ་ཁ་ཤས་ནི་ཉན་ཐོས་ཀྱི་འབྲས་བུ་ཐོབ་འདོད་ཡོད་མཁན། ཁ་ཤས་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་འདོད་ཡོད་མཁན། ཁ་ཤས་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་མཁན་གསུམ་པོ་ལ་སྐལ་བ་ཇི་ལྟ་བ་བཞིན་དགོས་པ་ཟེར་ན། ཨ་ནི་རང་རང་གི་དམིགས་ཡུལ་སྟེང་དུ་དམིགས་ཡུལ་ཉན་ཐོས་ཀྱི་དགྲ་བཅོམ་པའི་འབྲས་བུ། རང་རྒྱལ་དགྲ་བཅོམ་པའི་འབྲས་བུ། སངས་རྒྱས་ཀྱི་གོ་འཕང་ལྟ་བུ་དམིགས་ཡུལ་ཏག་ཏག་ཐོབ་བཅུག་པ། ཐོབ་བཅུག་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། འོ་འདི་གསུམ་དེ་ད་ཁྱད་ཆོས་བཞི་དེ་བཤད་པ་རེད། མདོར་ན་ད་ཁྱད་ཆོས་བཞི་དེ་ཐེག་པ་ཆེན་པོའི་སྦྱིན་པ་ལ་ཚང་དགོས་ཡའི་ཁྱད་ཆོས་བཞི་ཡོད་རེད་བ། དེ་ནི་དང་པོ་དེ་སེར་སྣ་སྤོང་ཐུབ་མཁན་ཅིག་གཉིས་པ་དེ་སྟོང་ཉིད་ལྟ་བས་རྩིས་ཟིན་པ་ཅིག་གསུམ་པ་དེ་སེམས་ཅན་གྱི་རེ་བ་ཐམས་ཅད་སྐོང་ཐུབ་མཁན་ཅིག་བཞི་པ་དེ་སྦྱིན་པ་བཏང་ནས་འཁོར་བསྡུས། འཁོར་བསྡུས་སོང་ན་འཁོར་བསྡུ་མཁན་གྱི་སེམས་ཅན་དེ་ལ་ཆོས་བཤད་ནས་ཁོ་རང་ཚོ་འདོད་པ་ནང་བཞིན། ཁ་ཤས་ནི་དེ་ནས་ཉན་ཐོས་འབྲས་བུ་ཐོབ་བཅུག་ཁ་ཤས་ནི་རང་རྒྱལ་གྱི་འབྲས་བུ་ཐོབ་བཅུག་ཁ་ཤས་ནི་ཐེག་པ་ཆེན་པོའི་འབྲས་བུ་ཐོབ་བཅུག་པ། དེ་འདྲས་བྱས། དེ་འདྲས་ཐོབ་བཅུག་ཐུབ་མཁན་གྱི་ཁྱད་ཆོས་ཅིག་ཚང་དགོས་རེད་ཟེར་བ་རེད། བྱས་ཙང་རྩ་བའི་ནང་ལ་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་གསུམ་ཟེར་བྱུང་བ་རེད། སེམས་ཅན་རྣམ་སྨིན་བྱེད་གསུམ་ཟེར་དུས། སེམས་ཅན་ཡོངས་སུ་སྨིན་པར་བྱེད་གསུམ་བྱེད་པ་གསུམ་ནི་ག་རེ་ལ་ཟེར་དགོས་རེད་ཟེར། འདི་དོན་དག་དེ་འདི་ལ་ཟེར་དགོས་རེད་ཟེར། སྦྱིན་པས་བསྡུས་ནས་ཟེར། དང་པོར་སྦྱིན་པ་བཏང་། དེ་ནས་སྦྱིན་པ་བཏང་ཟེར་དུས་རང་གི་འཁོར་དུ་བསྡུས། རང་གི་སློབ་མ་བཟོས། སློབ་མ་བཟོས་ཚར་དུས་ཁོ་ལ་ཆོས་བཤད། ཆོས་བཤད་པའི་སྐབས་སུ་ཆོས་ཉན་མཁན་གྱི་སློབ་མ་དེ་ལ་ཁ་ཤས་ནི་ཉན་ཐོས་ཀྱི་འབྲས་བུ་ཐོབ་འདོད་ཡོད་མཁན། ཁ་ཤས་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་འདོད་ཡོད་མཁན། ཁ་ཤས་ནི་ཐེག་པ་ཆེན་པོའི་འབྲས་བུ་ཐོབ་འདོད་ཡོད་མཁན་རེད། བྱས་ཙང་དེ་འདྲའི་འབྲས་བུ་མ་འདྲ་བ་གསུམ་ཐོབ་འདོད་ཡོད་མཁན་གྱི་སློབ་མ་མ་འདྲ་བ་གསུམ་པོ་ལ་ཨ་ནི་ཁོ་རང་ཚོ་གང་འདོད་པ་ནང་བཞིན་ཆོས་བཤད་ནས་མཐར། རང་རང་གི་སྐལ་བ་ཇི་ལྟ་བ་བཞིན་འགོད་པ་ཟེར། ཐ་མ་ཁོ་རང་ཚོ་གི་བློ་ལ་གང་མོས་པའི་འབྲས་བུ་དེ་ཐོབ་བཅུག་པ། དེ་འདྲ་དེ་ཁྱད་ཆོས་བཞི་པ་དེ་རེད་ཟེར་བ་རེད། ད་ཁྱད་ཆོས་བཞི་ཚང་དགོས་ཀྱི་རེད། ཁྱད་ཆོས་བཞི་བྱས། ད་སྐྱོན་བདུན་དེ་སྤང་དགོས་ར། གཉིས་པ་ཆགས་པ་བདུན་སྤངས་པ་ནི། ཆགས་པ་ཟེར་ན་དེ་ཞེན་ཆགས་རེད། སྐྱོན་རེད། སྐྱོན་བདུན་སྤངས་པ་ནི་ཟེར་བ་རེད། དེ་ཡང་མདོ་སྡེ་རྒྱན་ལ་གསུངས་པ་རེད། བྱང་ཆུབ་སེམས་དཔའི་སྦྱིན་པ་ནི། མ་ཆགས་མི་ཆགས་ཆགས་པ་མེད། ཆགས་པ་ཉིད་ཀྱང་མ་ཡིན་ལ། མ་ཆགས་མི་ཆགས་ཆགས་པ་མེད། ཞེས་གསུངས་པས་ཟེར་ན། ད་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་སྦྱིན་པ་ཅིག་ཉམས་ལེན་བྱས་པ་ཡིན་ན། སྔར་བཤད་ཟིན་པའི་ཡོན་ཏན་བཞི་དེ་ཚང་དགོས་ཀྱི་ཡོད། དེའི་སྟེང་དུ་ཨ་ནི་ག་སོ་རེད། དེ་ནི་ཆགས་པ་བདུན་སྤང་དགོས་རེད་ཟེར། དེ་ན་ནི་དང་པོ་མ་ཆགས་ཟེར་ཏེ། དང་པོ་མ་ཆགས་ཟེར་ཏེ་བཤད་པ་རེད། མ་ཆགས་ཟེར་ན་ལོངས་སྤྱོད་ལ་ཞེན་པ་མེད་པ་ཅིག་དགོས་རེད་ཟེར་བ་རེད། ད་དེ་སྐྱོན་དེ་ཆགས་པ་དེ་སྐྱོན་རེད། ལོངས་སྤྱོད་ལ་ཆགས་པ་དེ་སྐྱོན་རེད། འོ་ལ་དེ་ནི་ཚིགས་བཅད་ནང་བསྡུས་ནས་བཤད་ཀྱི་འདུག་མདོར་ན་འདི་ག་ལ་མ་ཆགས་ཟེར་བཤད་པ་རེད། མ་ཆགས་ཟེར་ན་ལོངས་སྤྱོད་ལ་མ་ཆགས་པ་ཅིག་ལོངས་སྤྱོད་ལ་ཞེན་ཆགས་མེད་པ་ཅིག་དགོས་ཀྱི་རེད་ཟེར། ད་དང་པོ་དེ་རེད། མི་ཆགས་ཟེར་ན་དེ་ནི་མི་ཆགས་ཏེ། ད་རིང་སྦྱིན་པ་གཏོང་གི་མེད། རྗེས་མ་བཏང་གི་ཡིན་བསམ་སོང་ལྟ་བུ་དེ་འདྲས་མེད་པ་ཟེར་བ་རེད། འདི་ལ་ཕྱི་བཤོལ་གྱི་སྐྱོན་དེ་རེད། ལས་ཀ་ག་རེ་ཡིན་ནའི་ད་རིང་ད་རིང་བྱེད་དགོས་རེད། སང་ཉིན་སང་ཉིན་བྱེད་དགོས་མ་གཏོགས། ད་ད་རིང་བཞག་ཞོག་སང་ཉིན་བྱེད་དགོས་བསམ་པ་དེར་ཕྱི་བཤོལ་ཟེར་གྱི་རེད་བ་ང་ཚོ། ད་མི་ཆགས་ཟེར་ཏེ་འདིར་མི་ཆགས་ཟེར་ཏེ། ད་རིང་ངས་སྦྱིན་པ་བཏང་གི་མེད། རྗེས་མ་སང་ཉིན་གནངས་ཉིན་དེ་ངས་བཏང་གི་ཡིན་བསམ་སོང་ལྟ་བུ་དེ་འདྲས་ཡང་མེད་པ། ཨ་ནི་སློང་མཁན་བྱུང་ན་ལམ་སང་ཁོ་རང་སྤྲད་དགོས་ཀྱི་ཡོད་རེད། དེ་འདི་ག་ལ་དེ་ནི་མི་ཆགས་ཟེར་ཏེ་དེར་བཤད་པ་རེད། མི་ཆགས་ཏེ། ད་རིང་གཏོང་གི་མེད། རྗེས་མ་ངས་གཏོང་གི་ཡིན་ལྟ་བུ་ཡིན་བསམ་པ་ལྟ་བུ་མེད་པ། ཆགས་པ་མེད་ཟེར་ན། ཆགས་པ་མེད་དེ། ཏོག་ཙམ་ཕར་སྤྲད་ནས་ད་ད་ག་རང་གིས་འགྲིག་སོང་བསམ་པ་ལྟ་བུ་དེ་འདྲའི་ཡང་སྐྱོན་མེད་པ་ཟེར་དགོས་རེད། ཆགས་པ་མེད་ཅེས། ཆགས་པ་ཉིད་ཀྱང་མ་ཡིན་ལ་ཟེར་ན། ཅ་ལག་ཅིག་ཕར་སྤྲད་བཞག་པ་ཡིན་ན་ལན་ཅིག་ཐོབ་ཀྱི་རེད་བསམ་པ་ལྟ་བུའི་སྐྱོན་གྱི་བསམ་བློ་སྐྱོན་ཅན་དེ་འདྲ་ཡང་མེད་པ་ཟེར་དགོས་རེད། ཆགས་པ་ཉིད། ད་མ་ཆགས་ཟེར། མ་ཆགས་མི་ཆགས་ཆགས། མ་ཆགས་ཟེར་ཏེ། དེ་ནི་ད་རིང་གཅིག་སྤྲད་བཞག་པ་ཡིན་ན་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་ཅིག་དེ་ནི་ཐོབ་ཀྱི་རེད་བསམ་པ་ལྟ་བུའི་བསམ་བློ་སྐྱོན་ཅན་དེ་འདྲ་ཡང་མེད་པ། དེ་མི་ཆགས་ཟེར་ཏེ་བཤད་པ་རེད། ད་ཆགས་པ་མེད་ཟེར་ཏེ་ཆགས་པ་མེད་ཟེར་ཏེ། དེ་ནི་སེར་སྣ་སྤོང་འདོད་མེད་པ་དེ་འདྲའི་རྩ་ནས་མ་ཡིན་པ། ཆགས་པ་མེད་ཟེར་དུས། དེ་ནི་སེར་སྣ་སྤོང་འདོད་མེད་པ་དེ་སྐྱོན་རེད། སྐྱོན་རེད་དེ། ད་རིང་ཆགས་པ་མེད་ཟེར་ན་སེར་སྣ་སྤོང་འདོད་མེད་པ་དེ་འདྲའི་རྩ་ནས་མ་ཡིན་པ། དེ་རེད་དེ་རེད་དེ། དེ་ནས་ཆགས་པ་མེད་ཟེར་ཏེ་ཐ་མ་ཆགས་པ་མེད་ཟེར་ཏེ་འདི་རེད། དྲུག་པ་བདུན་པ་ཤེས་དགོས་རེད། ཆགས་པ་མེད་ཟེར་དེ་ལ། དེ་ནས་ཐེག་པ་དམན་པའི་དེ་ནས་ཐེག་པ་དམན་པ་ལ་དགའ་བའི་བསམ་བློ་དེ་འདྲའི་གང་མེད་པ། ཐེག་པ་དམན་པའི་འབྲས་བུ་ཐོབ་ན་བསམ་པ་ལྟ་བུའི་ཐེག་པ་དམན་པའི་འབྲས་བུ་ལ་དགའ་བའི་བསམ་བློ་དེ་འདྲའི་མེད་པ། དེ་ནས་ང་རང་སྦྱིན་པ་བཏང་མཁན་ཡིན། ཁོ་སྦྱིན་པ་བཏང་ས་རེད། འདི་སྦྱིན་པ་བཏང་ཡིན་བསམ་པ་ལྟ་བུའི་འཁོར་གསུམ་ལ་དེ་ནས་ཞེན་ཆགས་དེ་འདྲའི་གང་མེད་པ། དེ་འདྲའི་སྐྱོན་བདུན་སྤངས་པ་གི་དགོས་རེད་ཟེར་བ་རེད། ད་འདི་སྐྱོན་བདུན་སྤངས་པ་དེ་བཤད་པ་རེད། སྐྱོན་བདུན་དེ་རིམ་པ་བཞིན་དུ་དེ་ནས་བྱུང་བ་རེད། ད་ལྟ་དེ་སྐྱོན་འོག་ནས་ཚིགས་བཅད་ནས་ཡོང་དུས་སྐྱོན་ད་མདོར་ན་ཆགས་པ་བདུན་འདི་ལྟ་བུའི་དེ་ནས་བསམ་བློ་བདུན་མེད་པ་དེ་ལ། དེ་ནས་ཆགས་པ་བདུན་སྤངས་པ་ཟེར་བ་རེད། ད་ཐེག་པ་ཆེན་པོའི་སྦྱིན་པ་ཡིན་ནས་བཟུང་ནས་སྐྱོན་བདུན་པོ་དེ་ཡོང་མི་རུང་བ་རེད་དེ། ཐེག་པ་ཆེན་པོའི་སྦྱིན་པའི་ཉམས་ལེན་བྱེད་པའི་སྐབས་སུ་ དེ་ནས་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་མེད་དགོས་ཀྱི་ཡོད་རེད། ད་རིང་སྤྲད་ཀྱི་མེད། སང་ཉིན་སྤྲད་ཀྱི་ཡིན་ཟེར་བ་ལྟ་བུའི་བསམ་བློ་སྐྱོན་ཅན་དེའང་མེད་དགོས་ཀྱི་ཡོད་རེད། ཏོག་ཙམ་སྤྲད་ནས་ད་འགྲིག་སོང་བསམ་པ་ལྟ་བུའི་བསམ་བློ་སྐྱོན་ཅན་དེའང་མེད་དགོས་ཀྱི་ཡོད་རེད། མེད་དགོས་ཀྱི་ཡོད་རེད་བ། དེ་ནས་ལན་སྤྲད་ཀྱི་རེད་བསམ་བློ་ལྟ་བུའི་གཅིག་ཕར་སྤྲད་ཤེས་ན་ཚུར་ལ་ལན་ཞིག་སྤྲད་ཀྱི་རེད་བསམ་པ་ལྟ་བུའི་བསམ་བློ་སྐྱོན་ཅན་དེའང་མེད་དགོས་ཀྱི་ཡོད་རེད། ད་རིང་སྤྲད་ཤེས་ན་སྐྱེ་བ་ཕྱི་མ་ལ་དེ་ནས་འབྲས་བུ་ཡག་པོ་ཅིག་ཐོབ་ཀྱི་རེད་བསམ་པ་ལྟ་བུའི་དེ་ནས་བསམ་བློ་སྐྱོན་ཅན་དེའང་མེད་དགོས་ཀྱི་ཡོད་རེད། སེར་སྣ་རྩ་ནས་སྤང་གི་མེད་བསམ་པ་ལྟ་བུའི་བསམ་བློ་སྐྱོན་ཅན་དེའང་མེད་དགོས་ཀྱི་ཡོད་རེད། ཐེག་དམན་གྱི་འབྲས་བུ་དེ་ཡག་པོ་ཅིག་འདུག་བསམ་པ་ལྟ་བུའི་བསམ་བློ་དེའང་མེད་དགོས་ཀྱི་ཡོད་རེད། ང་རང་སྤྲད་མཁན་ཁོ་སྤྲད་ས་འདི་སྤྲད་ཡ་བསམ་བློ་ལྟ་བུའི་འཁོར་གསུམ་གྱི་ཞེན་ཆགས་དེའང་མེད་དགོས་ཀྱི་རེད། དེ་མེད་སོང་ན་ཆགས་པ་བདུན་སྤངས་པ་ཆགས་འགྲོ་གི་རེད། དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཞེས་མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་30པ་ལས་གསུངས་པས། ད་དེ་ཡང་བསྐྱར་འགྲེལ་པའི་ནང་བཤད་ཀྱི་འདུག་ཨ། མི་མཐུན་ཕྱོགས་ཆགས་པ་བདུན་སྤོང་བ་ནི་ཟེར་དུས། ཨ་ནི། མི་མཐུན་ཕྱོགས་སམ་ཐེག་པ་ཆེན་པོའི་སྦྱིན་པའི་ཁ་གཏད། ཆགས་པ་བདུན་ཟེར་ན་སྐྱོན་བདུན་སྤངས་པ་ནི་ཟེར་བ་རེད། དེ་རིམ་པ་བཞིན་དུ། དང་པོ་ད་དེ་འདི་སྐྱོན་དུ་འདི་ལ་སྐྱོན་རྐྱང་རྐྱང་བཤད་ཡོང་འདུག་དང་པོ་སྐྱོན་རྐྱང་རྐྱང་བཤད་ཡོང་འདུག་ད་སྐྱོན་ག་རེ། ལོངས་སྤྱོད་ལ་ཆགས་པ་ཟེར་ན་ལོངས་སྤྱོད་ལ་ཞེན་ཆགས་དེ་སྐྱོན་གཅིག་རེད། དེ་ཡང་མེད་དགོས་ཀྱི་ཡོད། སྐྱོན་དང་པོ་དེ། དེ་ད་ལྟ་དེ་རྩ་བའི་ནང་ན་མ་ཆགས་མི་ཆགས་ཟེར་ནས། སྐྱོན་སྤངས་པ་རྐྱང་རྐྱང་སྐོར། སྐྱོན་སྤངས་པའི་ལྡོག་པ་ནས་བཤད་སོང་བ་རེད། ད་ལྟ་འདི་ལ་སྐྱོན་གྱི་ལྡོག་པ་ནས་བཤད་ཀྱི་འདུག་ལོངས་སྤྱོད་ལ་ཆགས་པ། ད་ཆགས་པ་བདུན་སྤངས་ཙང་ཆགས་པ་དང་པོ་དེ་ལོངས་སྤྱོད་ལ་ཆགས་པ་རེད། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་རེད། དེ་ད་གཉིས་པ་དེ་སྐྱོན་གཉིས་པ་དེ། བཤོལ་བ་དེ་རེད། བཤོལ་བ་དེ་ད་བཤོལ་བ་རེད། བཤོལ་བ་ཟེར་ན། ཕྱི་བཤོལ་ཟེར་ལ་ཟེར་གི་རེད། ཕྱི་བཤོལ་ཟེར་ན། དེ་ནས་ད་རིང་ཅིག་ལས་ཀ་གང་ཡིན་ན་རྗེས་མ་བྱེད་དགོས་བསམ་པ་ལྟ་བུ་དེ་ཕྱི་བཤོལ། བཤོལ་བ་ཟེར་ན་ཕྱི་བཤོལ་ལ་ཟེར་གི་རེད། ཕྱི་བཤོལ་ཟེར་ན་ད་རིང་བྱེད་ཀྱི་མིན། ལས་ཀ་ག་འདྲ་བྱེད་ན་ད་རིང་མི་བྱེད། རྗེས་མ་བྱེད་དགོས་བསམ། རྗེས་མ་ལ་བཞག་བཤད་དེར་ཕྱི་བཤོལ་ཟེར། འདི་སྐྱོན་ཆེ་ཤོས་ཅིག་རེད། སློབ་སྦྱོང་བྱེད་མཁན་ལ། དེ་སློབ་སྦྱོང་དེ་ད་ལྟ་ལམ་སང་བྱེད་དགོས་མ་གཏོགས། ད་ཡང་རྗེས་མ་རྗེས་མ་བྱེད་དགོས་བསམ་བསམ་རྐྱང་རྐྱང་བྱས་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད། དེ་ལམ་སང་བྱེད་དགོས་ཀྱི་རེད། འདི་སྐྱོན་ཆེན་པོ་རེད། དེ་ཡོད་རེད། འདི་ལ་སྦྱིན་པ་བཏང་བའི་སྐབས་ལ་སྐྱོན་རེད། ད་འདི་ཚང་མ་ལ་ཡོང་གི་རེད། འདི་ཕར་ཕྱིན་དྲུག་ཀ་ལ་ཡོང་གི་ཡོད་རེད། ཕྱི་བཤོལ་ལ་ཆགས་པ་བསམ། ད་རིང་སྤྲད་ཀྱི་མེད། ད་རིང་སྤྲད་ཀྱི་མེད། ཉོབ་སོང་། རྗེས་མ་ངས་སྤྲད་དགོས་བསམ་བློ་ལྟ་བུ་དེ་འདྲས་དེ་ཕྱི་བཤོལ་ལ་ཆགས་པ་རེད། ད་རིང་སྤྲད་ཀྱི་མེད། དེ་ནས་རྗེས་མ་སྤྲད་དགོས་བསམ་པ་ལྟ་བུའི་དེ་འདྲའི་ལས་ཀ་ལ་དགའ་བོ་དེ་ལ་དེ་ནི་ཕྱི་བཤོལ་ལ་ཆགས་པ་རེད། དེ་སྐྱོན་གཅིག་རེད། སློབ་སྦྱོང་ཡང་དེ་འདྲ་རང་རེད། དེ་རེད། ད་ད་རིང་ཨོ་ཙི་མི་འདྲ་བཞག་ཤོག་རྗེས་མ་སློབ་སྦྱོང་བྱེད་དགོས་བསམ། རྗེས་མ་ལོ་རྗེས་མ་ལ་བརྩོན་འགྲུས་བྱེད་དགོས་བསམ། དེའི་རྗེས་མ་ལ་ངས་བརྩོན་འགྲུས་བྱེད་དགོས་བསམ་ན་དེ་ཕྱི་བཤོལ་རེད། ཕྱི་བཤོལ་ལ་ཆགས་པ་རེད། དེ་སྐྱོན་ཆེན་པོ་རེད། རྗེས་མ་གང་ཡང་ཐོབ་གི་མ་རེད། གཅིག་གིས་ལབ་པ་རེད་ས། དེ་ནས་མ་བྱུང་། བྱེད་དགོས་བྱེད་དགོས་བསམ་ནས་20་ཀ་40། དེ་ནས་བསམ་ནས་40་ལོངས། མ་བྱུང་མ་བྱུང་བསམ་ནས་40་ལོངས་ཟེར་དེ་ཆགས་པ་རེད། ཁོ་བྱེད་དགོས་བྱེད་དགོས་བསམ་ན་ལོ་40་ཙམ་ལོངས་སོང་ཡིན་ས་རེད། ད་དེ་ནས་བྱེད་ཐུབ་སོང་། ད་བྱེད་ཐུབ་མ་བྱེད་ཐུབ་མ་འགྱོད་པ་སྐྱེས་ནས་40་ལོངས་སོང་། མཐའ་མ་ཁོ་ཤི་སོང་སྐད་ཆ་རེད། ཨོ་དེའི་སོར་ཆགས་འགྲོ་གི་རེད། འཆར་གཞི་རྐྱང་རྐྱང་གང་འགྲོ་དེ་གི་དེ་ཡོད། ད་ལྟ་བྱེད་དགོས་འདུག་ཕྱི་བཤོལ་ལ་ཆགས་པ་ཟེར། ད་ད་རིང་སྤྲད་ཀྱི་མེད། སང་ཉིན་སྤྲད་དགོས་བསམ་པ་ལྟ་བུའི་དེ་ནས་བསམ་བློ་དེ་ལ་དགའ་བ་བྱས་ན་ཕྱི་བཤོལ་ལ་ཆགས་པ་རེད། དེའི་སྐྱོན་གཅིག་རེད། སྐྱོན་གཉིས་པ་བྱས། ཆགས་པ་བདུན་ནང་ནས་ཨ་ནི་དེ་རེད། དེ་ཙམ་གྱིས་ཆོག་པར་འཛིན་པ་ཟེར། དེ་ཙམ་གྱིས་ཆོག་པར་འཛིན་པ་ཟེར་ན། ཏོག་ཙམ་སྤྲད་པ་ད་ག་རང་འགྲིག་སོང་བསམ། དེ་མ་གཏོགས་དགོས་ཀྱི་མ་རེད་བསམ་པའི་དེ་ནི་བསམ་བློ་ཆགས་པ་ཟེར། དེ་འདྲའི་གི་དགའ་བོ་བྱུང་སོང་ན་དེ་ཡང་སྐྱོན་གཅིག་རེད། དེ་ཙམ་གྱིས་ཆོག་པར། དེ་ཙམ་གྱིས་ཆོག་པར་འཛིན་པ། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་ཟེར་ན། ཏོག་ཙམ་སྤྲད། ད་འདི་ལྷག་དགོས་མ་ད་ག་རང་གི་འགྲིག་སོང་ཟེར་ནས་ཨ་ནི་སེམས་ཀྱི་ཆུང་འཛིན་བྱས་ལ་དགའ་བོ་ཡོད་པ་ཡིན་ན། དེ་ཡང་སྐྱོན་གཅིག་རེད་ཟེར་བ་རེད། ང་ཚོ་སློབ་སྦྱོང་བྱེད་དུས་འདི་རེད་བ། དེ་ནས་དཔེ་ཆ་འདྲ་ཏོག་ཙམ་ལྟ་ནས་འོ་ད་འགྲིག་སོང་། འདི་ལྷག་ལྟ་དགོས་མ་རེད་བསམ་ནས་ང་ཡག་ཐག་ཆོད་བྱུང་སོང་བསམ་བསམ་ལྟ་བུ་གི་དེ་ནས་བསམ་བློ་བཏང་ན། དེ་ཙམ་གྱིས་ཆོག་པར་འཛིན་པ་ཆགས་འགྲོ་གི་རེད། དེ་ཡང་སྐྱོན་གཅིག་རེད་དེ། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་ཟེར། ཏོག་ཙམ་སྤྲད་ནས་ད་འགྲིག་སོང་། འདི་ལྷག་དགོས་ཀྱི་མ་རེད་བསམ་ནས་ཨ་ནི་ཆུང་འཛིན་བྱས་ལ་དགའ་བོ་བྱས་པ་ཡིན་ན་དེའི་སྐྱོན་གཅིག་རེད་ཟེར་བ། དེ་ནི་དེ་རེད། སྐྱོན་བདུན་ནང་ནས་གསུམ་བྱས། ད་བཞི་པ། ལན་ལ་རེ་བ་ལ་ཆགས་པ། ལན་ལ་རེ་བ་ལ་ཆགས་པ་ཟེར་ན། དེ་ནས་ངས་ད་ལྟའི་སྦྱིན་པ་དེ་ལ་ཚུར་ལན་ཡག་པོ་ཅིག་ རག་རེད་བསམ་པ་ལྟ་བུ་ལན་ལ་དགའ་བའི་དགའ་བ་དེ་ལ་སྐྱོན་གཅིག་རེད་དོ། དེ་ལན་ལ་རེ་བ་ཆགས་པ་རེད། ལན་ལ་རེ་བ་གཙོ་ཆེ་ཤོས་ལན་ལ་རེ་བ་ཟེར་ན་ཚེ་འདིའི་སྐད་ཆ་བཤད་དགོས། རྣམ་སྨིན་ལ་ཆགས་པ་སྐྱེ་བ་ཕྱི་མའི་གི། ད་ལྟ་ངས་མི་གཅིག་ལ་ཕར་སྤྲད་བཤད་པ་ཡིན་ན་ཏན་ཏན་ང་མ་ཤི་སྔོན་ལ་ཁོས་ང་ལ་དེ་ནས་ལན་ཡག་པོ་ཅིག་སྤྲད་མདོག་ཁ་པོ་རེད་བསམ་ནས་ཨ་ནི་རེ་བ་བྱས་ལ་དགའ་པོ་བྱས་པ་ཡིན་ན་དེ་ལན་ལ་རེ་བ་ལ་ཆགས་པ་ཟེར་དེ་སྐྱོན་གཅིག་རེད་ཟེར་བ་རེད། ད་ལྟ་དེ་སྦྱིན་པ་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་དང་པོ་རང་གི་ཅ་ལག་ཅིག་ཕར་སྤྲད། དེ་ནས་བསམ་བློའི་ནང་ལ་ངས་སྤྲད་པ་ནང་བཞིན་ང་མ་ཤིའི་གོང་ལ་ཁོས་ང་ལ་ལན་ཏན་ཏན་ཡག་པོ་ཅིག་སྤྲད་མདོག་ཁ་པོ་རེད་བསམ་ནས་ལན་སྒུག་བསྡད་པ་ལ་དགའ་བོ་བྱས་པ་ཡིན་ན་དེའི་སྐྱོན་གཅིག་རེད་སོ། ལན་ལ་རེ་བ་ལ་ཆགས་པ། ད་དེ་སྐྱོན་བཞི་པ་དེ་རེད། དེ་ནས་རྣམ་པར་སྨིན་པ་ལ་ཆགས་པ། རྣམ་པར་སྨིན་པ་ལ་ཆགས་པ་ཟེར་ན། ད་ལྟ་ངས་སྦྱིན་པ་དེ་བཏང་བཞག་པ་ཡིན་ན་སྐྱེ་བ་ཕྱི་མ་ལ་ང་ལ་ལོངས་སྤྱོད་རྒྱ་ཆེན་པོ་ཅིག་ཐོབ་ཀྱི་རེད་བསམ་པ་ལྟ་བུའི་དེ་ནས་འབྲས་བུ་སྒུག་བསྡད་པ་ལ་དགའ་བོ་བྱེད་པ། འབྲས་བུ་ལ་དགའ་བོ་བྱེད་པ། རྣམ་པར་སྨིན་པ་ལ་ཆགས་པ་ཟེར་ན་འབྲས་བུ་ལ་དགའ་བ་རེད། རྣམ་པར་སྨིན་པ་ཟེར་ན་འབྲས་བུ་རེད། ཆགས་པ་ཟེར་དགའ་བ་རེད། དེ་ནི་སྐྱེ་བ་ཕྱི་མའི་འབྲས་བུ་ལ་དགའ་བའི་སྐྱོན་དེ་སྐྱོན་གཅིག་རེད་དེ། རྣམ་པར་སྨིན་པ་ལ་ཆགས་པ། དེ་ནི་མི་མཐུན་པའི་ཕྱོགས་ལ་ཆགས་པ་ཟེར་ན། མི་མཐུན་པའི་ཕྱོགས་སེར་སྣ་རེད། ཆགས་པ་ཟེར་ན་དགའ་བ་རེད། སེར་སྣ་ལ་དགའ་བོ། དོན་དག་མི་མཐུན་པའི་ཕྱོགས་ལ་ཆགས་པ་ཟེར་ག་འདྲ་ཅིག་ལ་ཟེར་ན། སེར་སྣ་ལ་སོགས་པས་སྤོང་མི་འདོད་ཟེར་ན། སྦྱིན་པའི་ཁ་གཏད་སེར་སྣ་ལ་སོགས་པའི་སྐྱོན་དེ་ཚོ་སྤོང་འདོད་རྩ་ནས་མེད་པ། སེར་སྣ་ལ་ཡོན་ཏན་མཐོང་། དེའི་གི་ཕྱོགས་གཏོགས་གཞན་དག་དེ་ཚོ་ལ་ཡོན་ཏན་དུ་མཐོང་། དེ་ནི་སྐྱོན་གཅིག་རེད་ཟེར། མདོར་ན་མི་མཐུན་ཕྱོགས་ལ་ཆགས་པ་ཟེར་ན། དེ་ནི་སྦྱིན་པའི་ཁ་གཏད་སེར་སྣ་ལ་སོགས་པ་དེ་ཚོ་སྤོང་འདོད་མེད་པ་དང་དེ་ཚོ་དབྱུང་འདོད་མེད་པ། སྤང་འདོད་མེད་པ། སྤང་འདོད་མེད་པ་དེ་ཚོ་ལ་དགའ་བའི་བསམ་བློ་དེ་སྐྱོན་གཅིག་རེད་ཟེར་བ་རེད་ད། དེ་ནི་དེ་ཕྱིན་སོང་བ་ད་འདྲ་དེ། དང་པོ་དེ་རེད་བ། ལོངས་སྤྱོད་ལ་ཆགས་པ་གཅིག་བྱས། ཕྱི་བཤོལ་ལ་ཆགས་པ་གཉིས་བྱས། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་གསུམ་བྱས། ལན་ལ་རེ་བ་ལ་ཆགས་པ་བཞི་བྱས། རྣམ་པར་སྨིན་པ་ལ་ཆགས་པ་ལྔ་བྱས། དེ་ནས་མི་མཐུན་པའི་ཕྱོགས་ལ་ཆགས་པ་ཟེར་དྲུག་པ་དེ་རེད། དེ་ནས་སེར་སྣ་ལ་དགའ་བོ། སེར་སྣ་སྤོང་འདོད་མེད་པ་དེ་རེད། ད་དྲུག་པ་བྱས། ད་བདུན་པ་དེ་ལ་གཉིས་ཡོད་རེད། རྣམ་པར་གཡེང་བ་ལ་ཆགས་པ། བདུན་པ་དེ་རྣམ་པར་གཡེང་བ་ལ་ཆགས་པ་ཟེར་རེད། རྣམ་པར་གཡེང་བ་ལ་ཆགས་པ་ཟེར་མཁན་དེ་ལ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། དེ་ནས་རྣམ་པར་གཡེང་ཟེར་ན་སེམས་དེ་འཁྱམས་སོང་བ་རེད། སེམས་འཁྱམས་སོང་བ། སེམས་འཁྱམས་སོང་བ་དེ་ལ་དགའ་བོ། སེམས་ག་ས་ག་ལ་འཁྱམས་སོང་བ་དེ་ལ་དགའ་བོ་རེད། ད་མདོར་ན་རྣམ་པར་གཡེང་བ་ལ་ཆགས་པ་ཟེར་མཁན་དེ་གཉིས་ཡོད་རེད་ཟེར། གཉིས། རིགས་གཉིས། ཡིད་ལ་བྱེད་པའི་གཡེང་བ། ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ་ཟེར་མཁན་གཅིག་དང་། རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ་ཟེར་གཉིས་ཡོད་རེད་ཟེར་བ་རེད། ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ་ཟེར་ན། ཐེག་པ་དམན་པའི་འབྲས་བུ་ལ་དགའ་བོ་ལ་ཟེར་གྱི་རེད་ཟེར་བ་རེད། དེའི་སྐྱོན་གཅིག་རེད། རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ་ཟེར་ན། འཁོར་གསུམ་དུ་ཞེན་པ་ཟེར་ན་སྦྱིན་པའི་འཁོར་གསུམ་ལ་ཞེན་པའི་ཞེན་ཆགས་དེ་ལ་ཟེར་གྱི་རེད། དེ་ནས་དེ་རེད་བ། ག་སོ་རེད། ང་སྦྱིན་པ་གཏོང་མཁན་འཁོར་གཅིག་རེད། ཁོ་སྦྱིན་པ་ལེན་མཁན་སློང་མཁན་དེ་འཁོར་གཉིས་པ། དེ་ནས་བཏང་ཡས་ཀྱི་དངོས་པོ། དེ་ནས་ཚོད་མ་འདྲ་བོ་དེ་འཁོར་གཅིག་རེད། བྱས་ཙང་སྦྱིན་བྱ་སྦྱིན་པོ། དེ་ནས་སྦྱིན་བྱ་ཚོད་མ་སྦྱིན་པོ། དེ་ནས་བྱང་ཆུབ་སེམས་དཔའ། དེ་ནས་ལེན་མཁན་སློང་མཁན་གསུམ། དེ་ལ་སྦྱིན་པའི་འཁོར་གསུམ། སྦྱིན་པའི་འཁོར་གསུམ་ལ་ཞེན་ཆགས་བྱས་པ་ཡིན་ན་སྐྱོན་གཅིག་རེད་ཟེར་བ་རེད། ད་འདི་སྐྱོན་བདུན་མེད། འདི་སྐྱོན་བདུན་བདུན་མེད་དགོས་ཀྱི་ཡོད་རེད། དེ་ནས་དང་པོ་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དང་གཅིག་བྱས། དེ་ནས་ད་རིང་བཏང་གི་མེད། སང་ཉིན་བཏང་གི་ཡིན་བསམ་པ་ལྟ་བུའི་དེ་ནས་བསམ་བློ་གཏོང་ཡ་ལ་དགའ་བོ་ཡོད་པ་གཉིས་བྱས། ཏོག་ཙམ་བཏང་ནས་ད་རང་འགྲིག་སོང་བསམ་པ་ལྟ་བུའི་དེ་ནས་ཕྱོགས་འཛིན་ལ་དགའ་བོ་ཡོད་པའི་བསམ་བློ་དེ་སྐྱོན་གསུམ་པ་རེད། དེ་ནས་ངས་ད་ལྟ་སྤྲད་བཞག་ན་ཚེ་འདི་ལ་སྤྲད་ས་ཁོས་ང་ལ་ལན་ཅིག་སྤྲད་མདོག་ཁ་པོ་རེད་བསམ་པ་ལྟ་བུ། དེ་སྐྱོན་བཞི་པ། ད་ལྟ་ངས་སྤྲད་བཞག་པ་ཡིན་ན་མ་འོངས་པ་ལ་དེ་ནས་དེ་སྐྱོན་བཞི་པ། སྐྱོན་ལྔ་པ་ར། སྐྱོན་ད་སྐྱོན་བཞི་པ་རེད། ད་ལྔ་པ་དེ་ད་ལྟ་ངས་སྤྲད་བཞག་པ་ན་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་ག་ཅིག་ཡོང་གི་རེད་བསམ་པ་ལྟ་བུ་དེ་འདྲའི་གི་བསམ་བློ་གཏོང་ཡ་ལ་དགའ་པོ་དེ་ན་སྐྱོན་ལྔ་པ་རེད། ད་དྲུག་པ། དེ་ནས་ སེར་སྣ་གི་ཁ། སྦྱིན་པའི་ཁ་ཏུ་སེར་སྣ་དེ་ལ་ཡོན་ཏན་མཐོང་ནས་ཁོ་སྤོང་འདོད་རྩ་ནས་མེད་པ་དེ་སྐྱོན་དྲུག་པ་རེད། དེའི་སྟེང་དུ་དེ་ནས་བདུན་པ་དེ་ཐེག་དམན་གྱི་འབྲས་བུ་ཐོབ་པ་ལ་དགའ་བོ། སྦྱིན་པའི་འཁོར་གསུམ་ལ་སེམས་ཀྱི་ཞེན་ཆགས་བྱེད་པ་དེ་བདུན་པ་དེ་རེད། འདི་ལ་སྐྱོན་བདུན་ཟེར། འདི་མེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་གི་དེ་སྐྱོན་བདུན་པོ་དེ་ཚིགས་བཅད་ནས་བདུན་བཤད་པ་རེད། ཚིགས་བཅད་ནས་བདུན་ནི། དེ་རེད་བ། མདོ་སྡེ་རྒྱན་གྱི་རྩ་བའི་ནང་དུ། མ་ཆགས་མི་ཆགས་ཟེར་ན་ཆགས་པ་མེད་རྐྱང་རྐྱང་གསུངས་པ་རེད། མ་ཆགས་མི་ཆགས། ཆགས་པ་མེད་པ་རྐྱང་རྐྱང་གསུངས་པ་རེད། སྐྱོན་མེད་པ་རྐྱང་། ཆགས་པ་མེད་པ་རྐྱང་རྐྱང་བདུན་གསུངས་པ་རེད་དེ། ཡིན་ན་ཡང་ལྡོག་ཕྱོགས་ཆགས་པ་བདུན་པོ་དེ་དོན་དག་མདོར་བསྡུས་ནས་སྐབས་འདིར་བསྡུས་པའི་ཚིགས་བཅད་ཀྱི་སྒོ་ནས་བཤད་ན་འདི་འདྲ་རེད་ཟེར་བས། ལོངས་སྤྱོད་ཕྱི་བཤོལ་ཆོག་པར་འཛིན། ལན་དང་རྣམ་སྨིན་མི་མཐུན་ཕྱོགས། རྣམ་པར་གཡེང་ལ་ཆགས་པ་སྟེ། བདུན་པོ་འདི་དག་མཁས་པས་སྤང་ཟེར་དུས། ད་འདི་ལ་ལོངས་སྤྱོད་ཟེར་ན་ལོངས་སྤྱོད་ལ་ཆགས་པ་སྐྱོན་དང་པོ། དེ་ནས་ཕྱི་བཤོལ་ལ་ཆགས་པ་སྐྱོན་གཉིས་པ། ཕྱི་བཤོལ་ལ་ཆགས་པ་ཟེར་ན་ད་གིན་ཞུས་པ་ནི་ད་རིང་སྤྲད་ཀྱི་མེད། ཨ་ནི་རྗེས་མ་སྤྲད་དགོས་བསམ་པ་ལྟ་བུའི། ཨ་ནི་རྗེས་མ་སྤྲད་ཡ་ལ་དགའ་བོ་ཡོད་པ་དེ་ཕྱི་བཤོལ་ལ་ཆགས་པ་རེད། ད་རིང་སྤྲད་ཡ་ལ་དགའ་བོ་མེད་པ། རྗེས་མ་རྗེས་མ་སྤྲད་དགོས་བསམ་པ་ལ་དེ་འདྲའི་གི་བསམ་བློ་ལ་དགའ་བོ་ཡོད་པ་ལ་ཕྱི་བཤོལ་ལ་ཆགས་པ་རེད། ཆོག་པར་འཛིན་པ་ལ་ཆགས་པ་ཟེར་ན། ཏོག་ཙམ་སྤྲད་ནས་ད་ག་རང་འགྲིག་གི་རེད། འདི་ལྷག་དགོས་ཀྱི་མ་རེད་བསམ་པའི་དེ་ནས་མཆོག་འཛིན་ལ། མཆོག་འཛིན་གྱི་མཆོག་འཛིན་བྱེད་ལ་དགའ་བོ་ཡོད་པ་དེ་སྐྱོན་གཅིག་རེད། དེ་རེད། ཆོག་པར་འཛིན་པ་ལ་ཆགས་པ། ཨ་ནི་ལན་ལ་ཆགས་པ། ལན་བཞི་པ་དེ་རེད། དེ་ནས་གཅིག་ཕར་སྤྲད་བཞག་པ་ཡིན་ན་ཚུར་ལ་ཚེ་འདིར་ལན་ཡག་པོ་ཅིག་སྤྲད་ཀྱི་རེད་བསམ་པ་ལྟ་བུ། ལན་དགོས་ཡ་ལ་དགའ་བོ་ཡོད་པ་ལན་ལ་ཆགས་པ། རྣམ་སྨིན་ལ་ཆགས་པ་ཟེར་དུས། དེ་ནས་ད་རེས་ངས་འདི་སྤྲད་བཞག་པ་ནི་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་ཐག་ཆོད་ཡོང་གི་རེད། ལོངས་སྤྱོད་ཆེན་པོ་ཡོང་གི་རེད་བསམ་པའི་ཨ་ནི་སེམས་ཀྱི་ཞེན་ཆགས་ཡོད་པས་ན་རྣམ་སྨིན་ལ་ཆགས་པ་རེད། ཨ་ནི་མི་མཐུན་ཕྱོགས་ལ་ཆགས་པ་ཟེར་ན་སེར་སྣ་ལ་དགའ་བོ། སེར་སྣ་ལ་དགའ་བོ་རེད། དེ་ཡང་སྐྱོན་གཅིག་རེད། ད་རྣམ་པར་གཡེང་བ་ལ་ཆགས་པ་ཟེར་ན་འདི་ལ་བདུན་པ་དེ་རེད། རིགས་མ་འདྲ་རྣམ་པར་གཡེང་བ་ལ་ཆགས་པ་སྟེ། ཐེག་དམན་གྱི་འབྲས་བུ་ཐོབ་ན་བསམ་པའི་ཐེག་དམན་གྱི་འབྲས་བུ་ལ་དགའ་བོ། སྦྱིན་པའི་འཁོར་གསུམ་ལ་སེམས་ཀྱི་ཞེན་ཆགས་ཡོད་པ་དེ་སྐྱོན་བདུན་པ་དེ་རེད། བདུན་པོ་འདི་དག་མཁས་པས་སྤང་། གོང་དུ་བཤད་པ་བདུན་པོ་འདི་དག་དེ་ནི་སྐྱོན་ཡིན་ཟེར་ནས་གསུངས་པ་རེད། བྱས་ཙང་སྐྱོན་ཡིན་པ་ཡིན་དུས་དེ་ནི་མཁས་པ། དེ་ནི་སྐྱོན་ཡིན། བྱས་ཙང་སྐྱོན་བདུན་པོ་འདི་ནི་མཁས་པས་ཟེར་ན་བྱང་ཆུབ་སེམས་དཔའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་མཁན་རྣམས་ཀྱིས་སྤང་དགོས་པ་ཡིན་ཅེས་གསུངས་སོ་ཟེར། ཅེས་བྱ་བ་ནི་བསྡུས་པའི་ཚིགས་བཅད། བསྡུས་པའི་ཚིགས་བཅད་ཟེར་ཏེ་གཉིས་ཡོང་གི་འདུག་བསྡུས་པའི་ཚིགས་བཅད་ཟེར་ཏེ་དོན་ཚན་གཞན་གྱིས་བར་མ་ཆོད་པའི་སྒོ་ནས་གོང་གི་ཚིགས་བཅད་ཀྱི་དོན་དག་བསྡུས་པ་ལ་དེ་ནི་བསྡུས་པའི་ཚིགས་སུ་བཅད་པ་ཟེར་གྱི་རེད་ཟེར་བ་རེད། ད་ལྟ་ང་ཚོ་མདོ་སྡེ་རྒྱན་གྱི་མ་ཆགས་མི་ཆགས་ཆགས་པ་མེད་ཟེར་བའི་ཚིགས་བཅད་དང་། ད་ལྟའི་དེ་ནི་ལོངས་སྤྱོད་ཕྱི་བཤོལ་ཆོག་པར་འཛིན་བར་ལ་དོན་ཚན་གཞན་དག་གང་ཡང་ཆོད་ཡོད་མ་རེད། དོན་ཚན་གཞན་དག་གང་ཡང་ཆོད་ད་ག་རང་དོན་ཚན་གཞན་དག་གང་ཡང་ཆོད་ཡོད་མ་རེད། དོན་ཚན་གཞན་དག་གང་ཡང་མ་ཆོད་པའི་སྒོ་ནས་གོང་གི་མདོ་སྡེ་རྒྱན་གྱི་རྩ་བའི་ཚིགས་བཅད་ཀྱི་དོན་དག་སྙིང་པོར་བསྡུས་ནས་བཤད་པ་གི་ཚིགས་བཅད་ཡིན་དུས་ག་ལ་ཁོ་བསྡུས་པའི་ཚིགས་སུ་བཅད་པའི་ཆགས་པ་རེད་ཟེར་བ་རེད། དེ་འདྲའི་བསྡུས་པའི་ཚིགས་སུ་བཅད་པ་ཟེར་འདི་འདྲ་ཅིག་ཟེར་གྱི་རེད་ཟེར། རྒྱ་གར་གྱི་མཁས་པ་ཤང་ཀར་ཨ་ནན་ཏས་གསུང་གི་འདུག་བ། བསྡུས་པའི་ཚིགས་སུ་བཅད་པ་ཟེར་ན། དེ་ནི་དོན་ཚན་ནི་གཞན་གྱིས་བར་མ་ཆོད་པར། གོང་དུ་ཕྱིན་ཟིན་པའི་ཚིགས་བཅད་དེ་གི་དོན་དག་བསྡུས་ནས་དེ་ནི་བཤད་པའི་ཚིགས་བཅད་ལ་བསྡུས་ཚིགས་སུ་བཅད་པ་ཟེར་གྱི་རེད་གསུང་གི་འདུག་བ། འོ་འདི་རེད། ད་འདི་བར་དུ་ཕྱིན་ཅི་མ་ལོག་སྒྲུབ་པ་དེ་རེད། ད་མདོར་ན་ཐེག་པ་ཆེན་པོའི་སྦྱིན་པ་ཟེར་མཁན་དེ། སྦྱོར་དངོས་རྗེས་གསུམ་གྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ད་དེའི་སྟེང་དུ་ཡོན་ཏན་བཞི་ཚང་དགོས་ཀྱི་ཡོད་རེད། དེའི་སྟེང་དུ་སྐྱོན་བདུན་མེད་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཁྱད་ཆོས་ཚང་མ་ཚང་བ་ཅིག་དེ་ནི་སྦྱིན་པའི་ཉམས་ལེན་བྱེད་པ་ཡིན་ན་དེ་ནི་སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ཏེ་ངོ་མ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་གཉིས་གསུམ་པ་སྦྱིན་པའི་ཕན་ཡོན་བཤད་པ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ནམ་གྲུབ་འབྲས་ཕན་ཐོགས་བཤད་པ་ལ་རྩ་བའི་ས་བཅད་གཉིས། ཕན་ཡོན་ཟེར་ན་ཕན་ཐོགས་ལ་ཟེར་གྱི་རེད་གསུངས་འདུག་ཕན་ཐོགས། འདི་ནི་ཅིག་ཁྱེད་རང་ལས་ཀ་འདི་བྱེད་ཤོག་ཟེར་བས་ན་འདི་ལ་ང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་དྲིས་རེད་བ། ཕན་ཐོགས། ཕན་ཐོགས་དང་མ་ཐོགས་ཟེར། རང་ལ་ཕན་ཐོགས་ག་རེ་ཡོད་རེད། གཞན་ལ་ང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར། འདི་ཕན་ཡོན་ཟེར་ན་ཕན་ཐོགས་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་གསུམ་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ཏེ་ཕན་ཐོགས་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། གནས་སྐབས་ཀྱི་ཕན་ཡོན་ཟེར་ད། གནས་སྐབས་ཟེར་དུས་སངས་མ་རྒྱས་ཀྱི་སྔོན་དུ་བྱུང་བའི་ཕན་ཡོན་དེ་ཚོ་རེད། དེ་ནས་མཐར་ཐུག་ཟེར་ན་སངས་རྒྱས་པའི་སྐབས་ལ་བྱུང་བའི་ཕན་ཡོན་དེ་ཚོ་རེད། བྱས་ཙང་གནས་སྐབས་ཀྱི་ཕན་ཡོན་ཟེར་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱས་ནས་འབྲས་བུ་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་སྔོན་དུ་བྱུང་བའི་ཕན་ཡོན་ཕན་ཐོགས་དེ་ཚོ་བཤད་པ་དང་། ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པ་ལ་བརྟེན་ནས་ཐ་མ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། དེ་གི་ཕན་ཡོན་ཟེར་ཕན་ཐོགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གནས་སྐབས་ཀྱི་ཕན་ཡོན་བཤད་པ་ལ་རྩ་བའི་ས་བཅད་གཉིས་ཡིན་ཟེར་བ་རེད། ཚེ་འདིར་བྱུང་བའི་ཕན་ཡོན་དང་ཚེ་ཕྱི་མ་ལ་བྱུང་བའི་ཕན་ཡོན་གཉིས་ལས། དང་པོ་ཚེ་འདིར་བྱུང་བའི་ཕན་ཡོན་ནི་ཟེར་བ་རེད། སྦྱིན་པས་སེམས་ཅན་མགུ་བར་བྱས་པས་ལོངས་སྤྱོད་དང་སྙན་པ་དང་གྲགས་པ་དང་དཔལ་དང་བདེ་བ་ཕུན་སུམ་ཚོགས་པ་ཐོབ་སྟེ། དེ་ནས་སྦྱིན་པས་སེམས་ཅན་མགུ་བར་བྱས་པས་ཟེར་ན་དོན་དག་གཅིག་རེད། དེ་ནས་ལོངས་སྤྱོད་དང་འོག་གི་ཕུན་སུམ་ཚོགས་པ་ཐོབ། ཕུན་སུམ་ཚོགས་པ་ཚང་མར་སྦྱར་རྒྱུ་རེད། ལོངས་སྤྱོད་ཕུན་སུམ་ཚོགས་པ། སྙན་པ་ཕུན་སུམ་ཚོགས་པ། གྲགས་པ་ཕུན་སུམ་ཚོགས་པ། དེ་ནས་དཔལ་ཕུན་སུམ་ཚོགས་པ། བདེ་བ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་ཟེར་བ། བྱས་ཙང་སྦྱིན་པས་སེམས་ཅན་མགུ་བར་བྱས་པས་ཏེ། སྦྱིན་པ་བཏང་པ་ཡིན་ན། ཕར་ཕྱོགས་སེམས་བཏང་སའི་སེམས་ཅན་དེ་སེམས་དགའ་པོ་ཅིག་བཟོ་ཐུབ་ཀྱི་རེད་ཟེར་བ་རེད། སེམས་དགའ་པོ་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་ཕར་ཕྱོགས་སེམས་ཅན་ཐམས་ཅད་ཀྱི་སེམས་དགའ་བར་བྱེད་ཐུབ་པ་ཡིན་ན། དེ་ནས་འབྲས་བུ་ཡག་པོ་ཡོད་རེད་ཟེར་བ་རེད། འབྲས་བུ་ཡག་པོ་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། དེ་ནས་འབྲས་བུ་ཡག་པོ་དེ་ག་རེ་རེད་ཟེར་ན། རང་གི་སེམས་ལ་མ་འདོད་ཀྱི་མེད་ན་ཡང་། ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར་ན། དེ་ནས་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཆར་པ་བབས་པ་ནང་བཞིན་རང་ལ་ཡོང་གི་རེད་ཟེར་བ་རེད། ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ཟེར་དུས། སྦྱིན་པས་སེམས་ཅན་མགུ་བར་བྱས་པས་ཟེར། སྦྱིན་པས་སེམས་ཅན་མགུ་བར་བྱས་པས་ཏེ། རང་གིས་ཕར་སེམས་ཅན་གཞན་ལ་སྦྱིན་པ་བཏང་པ་ཡིན་ན། ཨ་ནི་སེམས་ཅན་གྱི་སེམས་དགའ་པོ་རང་གིས་བཟོ་ཐུབ་ཀྱི་ཡོད་རེད། སེམས་ཅན་གྱི་སེམས་རང་གིས་དགའ་པོ་བཟོ་ཐུབ་པ་ཡིན་ན། དེ་ནི་ཐ་མ་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར། ཚེ་འདི་ལ་ག་རེ་ཡོང་གི་རེད་ཟེར་ན། རང་གི་སེམས་ལ་རྒྱུ་ནོར་ལོངས་སྤྱོད་འདོད་ཀྱི་མེད་པ་ཡིན་ན་ཡང་། ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར་ན། དེ་ནི་རྒྱུ་ནོར་ལོངས་སྤྱོད་དཔེ་མི་སྲིད་ཡག་པོ་དེ་ནི་ཡོང་གི་རེད་ཟེར་བ་རེད། གཅིག་རེད། དེ་ནས་སྙན་པ། ཕན་ཡོན་གཉིས་པ་དེ། དེ་ནི་རང་གི་བྱང་ཆུབ་སེམས་དཔའ་རང་གིས་མ་འདོད་ན་ཡང་། དེ་ནི་རང་གི་ག་སོ་བསྡད་ས་གཡས་གཡོན་ཚང་མ་ལ། དེ་ནི་སྐད་གྲགས་འདྲ་པོ་ཅིག་ཡོང་གི་རེད་ཟེར་བ། སྐད་གྲགས་ཡག་པོ་ཡོང་གི་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་གྲགས་པ་ཟེར་དུས་ཐག་རིང་པོ་རིང་པོ་རང་ཡང་དེ་ནི་རང་ལ་དེ་ནི་སྐད་གྲགས་ཆེན་པོ་ཡོང་གི་རེད་ཟེར་བ་རེད། དེ་ནི་དཔལ་ཕུན་སུམ་ཚོགས་པ། དཔལ་ཟེར་ན་དེ་རེད། ལུས་ལ་བདེ་བ་ཕུན་སུམ་ཚོགས་པ། ལུས་སྐྱིད་པོ། ལུས་དཔེ་མི་སྲིད་སྐྱིད་པོ་ཡོང་གི་རེད་ཟེར་བ་རེད། བདེ་བ་ཕུན་སུམ་ཚོགས་པ་ཙམ་སེམས་དཔེ་མི་སྲིད་སྐྱིད་པོ་ཡོང་གི་རེད་ཟེར་བ་རེད། དེ་འདྲའི་ཁྱད་ཆོས་དེ་འདྲའི་གི་ཕན་ཡོན་ཐོབ་གི་རེད་ཟེར་བ་རེད། ད་མདོར་ན་སྦྱིན་པས་སེམས་ཅན་མགུ་བར་བྱེད་པས་ཟེར་དུས། སྦྱིན་པས་སེམས་ཅན་མགུ་བར་བྱེད་པས་ཏེ། སྦྱིན་པ་གཞན་ལ་བཏང་ན། དེ་ནས་སེམས་ཅན་གཞན་གྱི་སེམས་དེ་དགའ་པོ་རང་གིས་བཟོ་ཐུབ་ཀྱི་རེད་ཟེར་བ་རེད། འདི་དགའ་པོ་བཟོ་ཐུབ་པ་ཡིན་ན། དེ་ནས་མ་འོངས་པ་ན་གྲུབ་འབྲས་ཡག་པོ་ཡོང་ཡག་གི་ཐག་ཆོད་ཚར་བ་རེད་ཟེར་བ་རེད། དེ་གྲུབ་འབྲས་དེ་དེ་ནས་ཐག་རིང་པོ་སྒུག་དགོས་མ་རེད། རང་གི་ཚེ་འདི་ལ་ཡང་བསམ་བློ་བཏང་ན་ཡང་། རང་གི་སེམས་ནང་ལ་ལོངས་སྤྱོད་རྒྱ་ཆེན་པོ་བྱུང་ན་བསམ་པའི་བསམ་བློ་མེད་ན་ཡང་། ལོངས་སྤྱོད་རྒྱ་ཆེན་པོ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་ལ། རང་དེ་ནི་བསྡད་སའི་གི་གཡས་གཡོན་ལ་སྐད་གྲགས་འདྲ་ཅིག་མེད་ན་བསམ་ན་ཡང་། རང་བསྡད་སའི་ཉེ་འགྲམ་གཡས་གཡོན་དུ་སྙན་པ་དེ་སྐད་གྲགས་ཡོང་གི་རེད་ཟེར་ཆེན་པོ། ཨ་ནི་རང་དེ་ནི་ཐག་རིང་པོ་ལ་སྐད་གྲགས་ཆེན་པོ་ཆགས་ན་བསམ་བསམ་གྱི་བསམ་བློ་མེད་ན་ཡང་། གྲགས་པ་དེ་སྐད་གྲགས་ཆེན་པོ་ཐག་རིང་པོ་ལ་སྐད་གྲགས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ལུས་བདེ་པོ་སྐྱིད་པོ་དམིགས་བསལ་བྱུང་ན་བསམ་པའི་བསམ་བློ་མེད་ན་ཡང་། དཔལ་དེ་ལུས་བདེ་པོ་སྐྱིད་པོ། བདེ་བ་ཕུན་སུམ་ཚོགས་པ་དེ་སེམས་སྐྱིད་པོ་དང་བདེ་པོ་ཟེར་མཁན་དེ་དམིགས་བསལ་བྱུང་ན་བསམ་བསམ་མཁན་མེད་ན་ཡང་སེམས་སྐྱིད་པོ་དང་བདེ་བ་ཕུན་སུམ་ཚོགས་པ་ཐོབ་ཡོང་གི་རེད་ཟེར་བ་རེད། འོ་འདི་ཚེ་འདི་ལས་བྱུང་བའི་ཕན་ཡོན་རེད་ཟེར། ཨ་ནི་སྤྱོད་འཇུག་ལས། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་བསམ་དོན་འགྲུབ་ལྟ་ཞོག་འདི་ད་ལྟའི་འདི་དགོས་ཡ་མ་རེད་དེ། ཚེ་འདི་ལ་འདི་རེད། སྤྱིར་བཏང་ནས་མཉམ་དུ་བཤད་སོང་བ་རེད་བ། ལུང་དྲངས་དུས། བྱས་ ཅིག། མ་འོངས་སངས་རྒྱས་འགྲུབ་ལྟ་ཞོག་ཟེར་དེ་ད་ཚེ་ཕྱི་མ་ལ་འབྱུང་བའི་མཐར་ཐུག་གི་ཕན་ཡོན་རེད། མཐར་ཐུག་གི་ཕན་ཡོན་རེད་བ། ཡིན་ནའི་ད་མཉམ་དུ་སླེབས་སོང་། འདི་ག་སེམས་ཅན་མགུ་ལས་བྱུང་བ་ཡི། སེམས་ཅན་མགུ་ལས་བྱུང་བ་ཡི་སྟེ། སྦྱིན་པ་བཏང་ན། བཏང་སའི་སེམས་ཅན་དེ་སེམས་དགའ་བོ་ཆགས་འགྲོ་གི་རེད། སེམས་དགའ་བོ་ཆགས། སེམས་ཅན་སེམས་དགའ་བོ་ཆགས་སོང་ན་འབྲས་བུ་ཕུན་སུམ་ཚོགས་པ་ཐོབ་ཡ་ཡོད་རེད་ཟེར་བ། ག་རེ་ག་ཐོབ་གི་རེད་ཟེར་ན། མ་འོངས་སངས་རྒྱས་འགྲུབ་ལྟ་ཞོག་སྟེ། མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་པ་དེ་བཤད་དགོས་ཡ་ག་གེ་ཡོད་མ་རེད་ཟེར་བ། དེ་བཤད་དགོས་ཀྱི་མ་རེད། དེ་ནི་གནས་སྐབས་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་། གནས་སྐབས་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་། འབྲས་བུ་ཕུན་སུམ་ཚོགས་པ་ཐོབ་ཀྱི་ཡོད་རེད་ཟེར་བ། དཔལ་ཆེན་པོ་ཟེར་ན་ལོངས་སྤྱོད་རྒྱ་ཆེན་པོ་ཐོབ་ཀྱི་རེད། བྱང་ཆུབ་སེམས་དཔའ་ཁོ་རང་འདོད་ན་རེད་མ་འདོད་ན་རེད། ལས་འབྲས་བསླུ་བ་མེད་པའི་ཚུལ་དུ་དེ་ནས་ལོངས་སྤྱོད་རྒྱ་ཆེན་པོ་སླེབས་ཡོང་གི་རེད་ཟེར་བ་རེད། དེ་ནས་སྐད་གྲགས་ཆེན་པོ་ཆགས། སྐྱིད་གྱུར་ཟེར་ན་ལུས་བདེ་པོ་སེམས་བདེ་པོ་དེ་འདྲ་ཡོང་གི་ཡོད་རེད། ཅིས་མ་མཐོང་དེ་འདྲ་ཡོང་གི་ཡོད་པ་དེ། དེ་ནས་ག་རེ་བྱས་ནས་ཁྱེད་རང་མཐོང་མ་མཐོང་། མཐོང་མཐོང་བ་རེད་བ་ཟེར་ན། ཅིས་མ་མཐོང་ཟེར་ངེས་པར་དུ་ཐོབ་ཞེས་པའི་དོན་དག་རེད། ཨ་ནི། ལུས་སྐྱིད་གྱུར་ཏེ་ལུས་བདེ་བ་སེམས་བདེ་བ་ཅིས་མ་མཐོང་སྟེ་ངེས་པར་དུ་ཨ་ནི་འབྱུང་ཐུབ་པ་ཡིན། ཐོབ་ཐུབ་པ་ཡིན་ནོ་ཟེར་བ་རེད། ཞེས་བྱ་བ་དང་། མདོ་སྡེ་རྒྱན་ལས་ཟེར། འདི་མདོ་སྡེ་རྒྱན་རྩ་བའི་ཚིག་མ་རེད། དབྱིག་གཉེན་གྱི་མདོ་སྡེ་རྒྱན་འགྲེལ་པ་ཡོད་རེད་བ། འདི་འགྲེལ་པའི་ཚིག་རེད། དབྱིག་གཉེན་གྱིས་མཛད་པའི་མདོ་སྡེ་རྒྱན་གྱི་བཤད་པ་ལས་ཟེར་བ་རེད། སྦྱིན་པ་པོ་ནི་ལོངས་སྤྱོད་མི་འདོད་ཀྱང་། ལོངས་སྤྱོད་ཤིན་ཏུ་བཟང་ལ། ལོངས་སྤྱོད་ཤིན་ཏུ་མང་ལ་བཟང་དང་འཕྲད། ཅེས་གསུངས་པ་ལྟར་རོ་ཟེར་བ་རེད། སྦྱིན་པ་པོ་ནི་ལོངས་སྤྱོད་མི་འདོད་ཀྱང་ཟེར་ན། དོན་དག་གཅིག་རེད། སྦྱིན་པ་པོ་ཟེར་ན་སྦྱིན་པ་གཏོང་མཁན་རེད། སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་ཁོ་རང་སྦྱིན་པ་བཏང་བའི་སྐབས་སུ་འབྲས་བུ་ལོངས་སྤྱོད་རྒྱ་ཆེན་པོ་མི་འདོད་པ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་ཁོ་ལས་འབྲས་བསླུ་བ་མེད་པའི་ཚུལ་དུ་ཁོ་ལ་མ་འདོད་ན་ཡང་ལོངས་སྤྱོད་ཤིན་ཏུ་མང་པོ་འབྲས་བུའི་ཚུལ་དུ་ཐོབ་ཀྱི་རེད་ལ། ལོངས་སྤྱོད་དེ་ཚོ་ཡང་དེ་ནས་མང་པོ་ཐོབ་ཀྱི་རེད་མ་གཏོགས་ཉུང་ཉུང་ཐོབ་ཀྱི་མ་རེད། དེ་ནས་མང་པོ་དེ་ཚོ་ཡང་བཟང་དང་འདྲ་སྤུས་དག་པོ་རྐྱང་རྐྱང་ཐོབ་ཀྱི་རེད་མ་གཏོགས་དེ་ནས་ཐེབས་ཆག་དེ་ནས་འབྲས་བུ་ལ་ཡོང་གི་མ་རེད་ཟེར་བ་རེད། ད་འདིར་སྦྱིན་པའི་ཕན་ཡོན་བཤད་རེད་བ། ཅང་འདི་གོང་དུ་གསལ་བཤད་དེ་རེད། ག་ཟེར་ན། སྦྱིན་པས་སེམས་མགུ་བར་བྱེད་པའི་ལོངས་སྤྱོད་དང་ཟེར། འདི་ལོངས་སྤྱོད་དང་ཟེར་དེ་གི་འགྲེལ་བཤད་འདྲ་བོ་རེད། ཨ་ནི། སྦྱིན་པ་བཏང་པ་ཡིན་ན། ཐེག་པ་ཆེན་པོའི་སྦྱིན་པའི་ཉམས་ལེན་བྱས་ནས་སྦྱིན་པ་གཞན་ལ་བཏང་པ་ཡིན་ན། ཨ་ནི་ཚེ་འདི་ལ་འབྲས་བུ་ག་རེ་ཡོད་རེད་ཟེར་ན། གཏོང་མཁན་བྱང་ཆུབ་སེམས་དཔའ་ཁོ་རང་གི་སེམས་ནང་ལ་སྦྱིན་པ་གཏོང་བའི་སྐབས་སུ་འབྲས་བུ་ལོངས་སྤྱོད་རྒྱ་ཆེན་པོ་བྱུང་ན་བསམ་པའི་བསམ་བློ་དེ་འདྲ་གང་མེད་པ་ཡིན་ན་ཡང་ཟེར་བ་རེད། ལས་འབྲས་ཀྱི་བསླུ་བ་མེད་པའི་ཁོ་རང་གི་རང་བཞིན་འདྲ་བོ་རྐྱེན་བྱས་ནས། དེ་ནི་ཁོ་ལ་ལོངས་སྤྱོད། འབྲས་བུ་ལོངས་སྤྱོད་ཡོང་གི་རེད། འབྲས་བུ་ལོངས་སྤྱོད་དེའང་ཉུང་ཉུང་ཙམ་མ་ཡིན་པའི་ཤིན་ཏུ་མང་པོ་ཡོང་གི་རེད། ཤིན་ཏུ་མང་པོ་དེ་ཚོ་ཡང་དེ་ནི་སྤུས་ཀ་ཡག་པོ་མེད་པ་དེ་འདྲ་མ་ཡིན་པ། བཟང་དང་འཕྲད་ཟེར་ན་སྤུས་དག་པོ་རིན་པོ་ཆེ་ཡིད་བཞིན་ནོར་བུ་ལ་སོགས་པ་དེ་འདྲས་ཐོབ་ཡོང་གི་རེད། ཐོབ་ཡོང་གི་རེད་ཟེར་ཅེས་གསུངས་པ་ལྟར་རོ། ད་འདི་ཚེ་འདི་ལ་བྱུང་བའི་ཕན་ཡོན་རེད། ད་ཚེ་ཕྱི་མ། ཚེ་ཕྱི་མ་ལ་བྱུང་བའི་ཕན་ཡོན་བཤད་ཀྱི་འདུག་ཨ། གཉིས་པ་ཚེ་ཕྱི་མ་ལ། གཉིས་པ་ཚེ་ཕྱི་མ་ལ་བྱུང་བའི་སྦྱིན་པའི་ཕན་ཡོན་ནི་ཟེར་བ་རེད། བསྔོ་བ་རྒྱུ་མཐུན་གྱི་འབྲས་བུ་ཅི་འདོད་པའི་ལོངས་སྤྱོད་དུ་བྱེད་པ་རྒྱུ་མཐུན་གཞན་ལ་ཡང་ཅི་འདོད་པ་སྟེར་ཕོད་པར་འགྱུར་ཟེར་དུས་ད། རྒྱུ་མཐུན་ཟེར་འབྲས་བུ་ཅིག་ཡོད་རེད། རྒྱུ་མཐུན་གྱི་འབྲས་བུ་ལ་གཉིས་ཡོད་རེད་བ། བསྔོ་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ཟེར་ན། རྒྱུ་དང་འབྲེལ་བའི་རྒྱུ་མཐུན་གྱི་འབྲས་བུ་ཟེར་ན། རྒྱུ་དང་འདྲ་བའི་འབྲས་བུ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་བ་རེད། རྒྱུ་ཁོ་རང་ག་འདྲ་ཡོད་པ་ནང་བཞིན་གྱི་འབྲས་བུ་ཅིག་ཡོང་གི་ཡོད་རེད། དེ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་བ་རེད། དེ་རེད་བ། དེ་ད་དེ་ལ་བསྔོ་བ་རྒྱུ་མཐུན་ཟེར་ནས་འབྲས་བུ་གཅིག་དང་བྱེད་པ་རྒྱུ་མཐུན་ཟེར་འབྲས་བུ་ཡོད་རེད། བསྔོ་བ་རྒྱུ་མཐུན་ཟེར་ན་དེ་ནས་རྒྱུའི་སྐབས་སུ་ག་འདྲས་ཅིག་བསྔོས་ཡོད་པ་ནང་བཞིན་འབྲས་བུའི་སྐབས་སུ་དེ་འདྲ་རང་བསྔོ་བ་ལ་བསྔོ་བ་རྒྱུ་མཐུན་ཟེར་བ་རེད། དཔེར་ན་འདི་ལ་ང་ཚོ་སྲོག་གཅོད་འདྲ་ཆ་བཞག་པ་འདི་རེད་བ། དེ་ནས། ད་ལྟ་རང་གི་མི་གཞན་གྱི་སྲོག་བཅད་དུས། སྲོག་བཅད་འགྲོ་སའི་དུད་འགྲོ་ཁོ་གི་ཚེ་ཐུང་བའི་དེ་ནི་ཉམས་མྱོང་ཅིག་ཡོང་གི་ཡོད་རེད། ད་དེའི་རྗེས་མ་དེའི་འབྲས་བུ་དེ་རྗེས་མ་སོ་སོ་ལ་སྨིན་ཡོང་དུས་སྐབས་ལ་རང་ཚེ་ཐུང་བ་ཅིག་ཡོང་གི་ཡོད་རེད། ཁོ་སྔས་མ་རྒྱུའི་སྐབས་སུ་ག་འདྲའི་མྱོང་བ་ནང་བཞིན་འབྲས་བུའི་སྐབས་སུ་མྱོང་གི་ཡོད་རེད། དེའི་འབྲས་བུ་དེ་ལ་བསྔོ་བ་རྒྱུ་མཐུན་ཟེར་གི་རེད་བ། དེ་ནམ་རྒྱུན་ནས། ད་དེ་རེད། ད་སྦྱིན་པ་ལ་དེ་ནང་བཞིན་རེད། དེ་ནས་ སྦྱིན་པ་བཏང་དུས་ག་ལ་སྦྱིན་པ་བཏང་བ་དེས་སྔོན་མ་སློང་མཁན་ཁོ་གི་སེམས་ཀྱི་འདོད་པ་གང་ཡོད་པ་ཐམས་ཅད་ཁེངས་བཅུག་པ་རེད། སེམས་ཀྱི་འདོད་པ་གང་ཡོད་པ་དེ་ཁེངས་བཅུག་སེམས་ཀྱི་རེ་བ་ལ་སེམས་ལ་རེ་བ་གང་ཡོད་པ་ཐམས་ཅད་འགྲུབ་བཅུག་པ་རེད། འགྲུབ་བཅུག་པ་ནང་བཞིན་ཚེ་འདིར་ཡང་དེ་ནི་རང་གི་སེམས་ཀྱི་རེ་བ་ཐམས་ཅད་གང་རང་གི་སེམས་ལ་གང་འདོད་པའི་ལོངས་སྤྱོད་ཐོབ་པ་ལྟ་བུ་དེ་འདྲ་ལ་མྱོང་བ་རྒྱུ་མཐུན་ཟེར་གྱི་རེད། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་རེད་ཟེར་བ་རེད། དེ་རེད། མྱོང་བ་ད་དང་པོ་ང་ཚོས་རྒྱུ་མཐུན་དེ་ཧ་གོ། རྒྱུ་མཐུན་གྱི་འབྲས་བུ་ཟེར་ན། རྒྱུ་མཐུན་རྒྱུ་དང་འདྲ་བའོ་ཟེར་གྱི་འདུག་མཛོད་ནང་ལ། རྒྱུ་མཐུན་གྱི་རྒྱུ་ཟེར་ན་རྒྱུ་མཐུན་གྱི་འབྲས་བུ་ཟེར་ན་རྒྱུ་དང་འདྲ་བའི་འབྲས་བུ་དེ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་བ་རེད། དེ་ལ་གཉིས་ཡོད་རེད། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ན། རྒྱུའི་སྐབས་སུ་ག་འདྲས་ཅིག་མྱོང་ཡོད་པ་ནང་བཞིན་འབྲས་བུའི་སྐབས་སུ་ཡང་མྱོང་གི་ཡོད་རེད། དཔེར་ན། རྒྱུའི་སྐབས་སུ་སྲོག་བཅད་དུས་སྲོག་བཅད་ས་ཁོ་གི་ཚེ་ཐུང་བའི་ཉམས་མྱོང་བྱུང་ཡོད་རེད། འབྲས་བུའི་སྐབས་སུ་རང་ཉིད་སྲོག་བཅད་མཁན་རང་ཉིད་ཚེ་ཐུང་ཐུང་གི་ཉམས་མྱོང་ཡོང་གི་ཡོད་རེད། དེ་ནས་ད་ལྟ་ང་ཚོ་ཚེ་ཐུང་ཐུང་ཡོད་མཁན་དེ་ཚོ་དཔེར་ན་མི་གཅིག་སྐྱེས་ལོ་5་6་10་15་ནས་ཤི་སོང་ན། དེ་ཁོ་རང་གི་སྐྱེ་བ་སྔ་མ་མི་གཞན་དག་ཅིག་སྲོག་བཅད་པའི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་དེ། སྔོན་མ་གཞན་གྱི་སྲོག་བཅད་དུས་གང་ལ་གཞན་དེ་ཚེ་ཐུང་ཐུང་གི་འབྲས་བུ་ཅིག་ཚེ་ཐུང་ཐུང་དུ་མྱོང་ཡོད་རེད་བ། དེ་གི་འབྲས་བུ་དེ་རང་དེ་ནི་ཚེ་འདི་ལ་དེ་ནི་ཚེ་ཐུང་ཐུང་ཆགས་འགྲོ་རེད། མྱོང་བ་རྒྱུ་མཐུན་ཟེར། དཔེ་དེ་ནང་བཞིན་རེད། མྱོང་བ་ད་རེས་སྦྱིན་པའི་སྐབས་སུ་མྱོང་བ་རྒྱུ་མཐུན་ཟེར་ན། སྦྱིན་པའི་སྐབས་སུ་མྱོང་བ་རྒྱུ་མཐུན་ཟེར་ན། དང་པོར་རང་གི་ཚེ་སྔ་མ་ལ་དེ་ནས་སྦྱིན་པ་བཏང་དུས་སྐབས་ལ། སློང་མཁན་ཁོ་གི་དེ་ནས་སློང་མཁན་ཁོ་གི་སེམས་ལ་གང་འདོད་པའི་ལོངས་སྤྱོད་ཐོབ་བཅུག་པ་རེད། བཅུག་པ་ནང་བཞིན་ད་ལྟ་ཚེ་འདི་ལ་རང་ལ་དེ་ནས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རང་ལ་དེ་ནས་གང་འདོད་པའི་ལོངས་སྤྱོད་ཚུར་ཐོབ་ཡོང་གི་རེད་ཟེར་བ་རེད། དེ་འདྲས་ཐོབ་ན་ཨ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད། བྱས་ཙང་། སྦྱིན་པའི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ནི་ཟེར་བ་རེད། སྦྱིན་པ་དེས་དངོས་སློང་མཁན་དེས་གང་འདོད་པའི་དངོས་པོ་ཐོབ་པར་བྱེད་པ་ལྟར། ཚེ་འདིར་རང་ལ་ཡང་ཅི་འདོད་པའི་ལོངས་སྤྱོད་ཐོབ་པ་ལ་ཟེར་བ་ལྟར་དུ། ཅི་འདོད་པའི་ལོངས་སྤྱོད་ཐོབ། རང་གང་འདོད་སོང་ན་གང་འདོད་པའི་རྒྱུ་ནོར་ལོངས་སྤྱོད་ཚང་མ་ཐོབ་ཡོང་གི་རེད་ཟེར་བ་རེད། དེ་ད་གཅིག་རེད། ད་བྱེད་པ་རྒྱུ་མཐུན་ཟེར་དེ་ཡང་དེ་རེད། སྔོན་མ་ག་འདྲས་བྱས་པ་ནང་བཞིན་ད་ལྟའི་ཚེ་འདི་ལ་བྱས་ལ་དགའ་བོ་ཡོད་པའི་དེ་རེད་ཟེར་བ་རེད། སྔོན་མ་སྐྱེ་བ་སྔོན་མ་ལ་སྲོག་གཅོད་པའི་ལས་ཀ་བྱས་ཡོད་པ་ཡིན་ན། དེའི་གྲུབ་འབྲས་འདྲ་བོ་ལ་ཚེ་འདི་ལ་ཡང་སྲོག་གཅོད་པའི་ལས་ཀ་ལ་དགའ་བོ་ཡོད་པ། དེ་འདྲ་ལ་བྱེད་པ་རྒྱུ་མཐུན་ཟེར་གྱི་འདུག་བ། ང་ཚོ་སྐྱེ་བ་སྔོན་མ་ལ་སྲོག་ཞེ་པོ་ཅིག་གཅོད་མཁན་ཅིག་ཡིན་པ་ཡིན་ན། ད་ལྟའི་ཚེ་འདི་ལ་ཡང་སྲོག་གཅོད་ལ་དགའ་བོ་ཡོད་ན་ཁོ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་རེད། སྐྱེ་བ་སྔ་མ་ལ་སློབ་སྦྱོང་བྱས་ལ་དགའ་བོ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ལྟ་ཚེ་འདི་ལ་སློབ་སྦྱོང་བྱས་དགའ་བོ་ཡོད་མཁན་ཅིག་ཡོད་རེད། དེ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་རེད། བྱས་ཙང་ད་འདིར་སྦྱིན་པའི་སྐབས་སུ་བྱེད་པ་རྒྱུ་མཐུན་ཟེར་དུས། དེ་ནི་སྐྱེ་བ་སྔོན་མ་ལ་སྦྱིན་པ་རྐྱང་རྐྱང་བཏང་བསྡད་པའི་རྐྱེན་གྱིས་ཚེ་འདིར་ཡང་སྦྱིན་པ་བཏང་ཡ་ལ་དཔེ་མི་སྲིད་དགའ་བོ་རང་ཤུགས་ཡོང་གི་ཡོད་རེད། དེ་འདྲ་ལ་དེ་ནས་སྦྱིན་པའི་བྱེད་པ་རྒྱུ་མཐུན་ཟེར་བ་ལྟར་དུ། དེ་ནི་སྔོན་མ་སོ་སོ་གིས་སྦྱིན་པ་བཏང་བ་རེད་བ། དེའི་ཚེ་འདི་ལ་གཞན་ལ་ཡང་ཅི་འདོད་པ་དང་། ཨ་ནི་ཕར་སེམས་ཅན་གཞན་ལ་ཅི་འདོད་པ། སེམས་ཅན་གཞན་དག་ཁོ་རང་གང་འདོད་པའི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་སྟེར་ཕོད་པ། སྟེར་ཐུབ་མཁན་ཅིག་ཏུ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་ལ་བྱེད་པ་རྒྱུ་མཐུན་ཟེར་གི་རེད་ཟེར་བ་རེད། དེ་ནས་བྱེད་པ་རྒྱུ་མཐུན་ད་དེ་ཚེ་ཕྱི་མ་ལ་འབྲས་བུ་ཅན། གཞན་ཡང་དེ་ནས་ཡུལ་ངན་པ་ཟེར་ན། ད་ཚེ་འདི་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་སྦྱིན་པ་ཡག་པོ་བཏང་ཤེས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ཡུལ་ངན་པ་ཟེར་ཡུལ་སྐྱོ་བོ་དེ་འདྲ་ལ་སྐྱེ་གི་མ་རེད་ཟེར་བ་རེད། ཡུལ་ཕྱུག་པོ་དེ་འདྲ་སྐྱེ་འགྲོ་གི་རེད། ཡུལ་ཕྱུག་པོ། དེ་ནས་ཡུལ་སྐྱོ་བོ་དེ་འདྲ་ད་སོ་སོ་སྐྱེ་ས་དེ་ཡུལ་སྐྱོ་བོ་འདྲ་ཡིན་པ་ཡིན་ན། དེ་ནི་སྔོན་མ་སྦྱིན་པ་མ་བཏང་པའི་ཨ་ནི་འབྲས་བུ་འདྲ་བོ་རེད་དེ་རེད། དེ་བྱས་ཡིན་ན་སྐྱེ་བ་སྔ་མ་ལ་དེ་ནི་སྦྱིན་པ་ཡག་པོ་བཏང་ཤེས་པ་ཡིན་ན། སྐྱེ་བ་ཕྱི་མ་རང་སྐྱེ་ས་དེ་ཡུལ་སྐྱོ་བོ་དེ་འདྲ་ལ་སྐྱེ་གི་མ་རེད་ཟེར་བ་རེད། ཡུལ་ངན་པ་ཟེར་ཡུལ་སྐྱོ་བོ་དེ་འདྲ་ལ་སྐྱེ་གི་མ་རེད་ལ། མུ་གེའི་བསྐལ་པ་ཟེར་ན། དེ་ནི་ཟ་རྒྱུ་དང་འཐུང་རྒྱུ་མེད་པའི་དུས་ཚོད་ངན་པ་དེ་འདྲ་ལ་ཟེར་གི་རེད། དེ་ནས་སྐྱེ་བ་སྔ་མ་སོ་སོ་གི་སྦྱིན་པ་ཡག་པོ་བཏང་ཤེས་པ་ཡིན་ན། མུ་གེའི་བསྐལ་པ་སྟེ། ཨ་ནི་ཟ་རྒྱུ་དང་འཐུང་རྒྱུ་རྩ་ནས་མེད་པའི་དུས་ངན་པ་ལ་སོགས་པར་གཏན་མི་སྐྱེ། ད་མུ་གེའི་བསྐལ་པ་ཟེར་བཤད་རྒྱུ་ཡོད་སྲིད་པར་རྗེས་མ་རྗེས་མ། མུ་གེའི་བསྐལ་པ། མཚོན་གྱི་བསྐལ་པ། དེ་ནས་ནད་ཀྱི་བསྐལ་པ་ཟེར་ནས་ད་བསྐལ་པ་འཇིག་འགྲོ་དུས་གང་ལ་དེ་འདྲའི་བཤད་ར་ཡོད་སྲིད་པ་རེད། དེ་ནས་ཟ་རྒྱུ་མེད་ནས་སེམས་ཅན་འཛམ་བུ་གླིང་ཡོངས་རྫོགས་ཟ་ཡ་རྩ་ནས་མེད་པར་ཤི་འགྲོ་གི་དུས་ཚོད་ཅིག་འཛམ་བུ་གླིང་གི་མི་སེམས་ཅན་མི་ཐམས་ཅད་ ཨེ་ནི་ནད་ན་ནས་ཤི་འགྲོ་བའི་དུས་ཚོད་ཅིག་དེ་ནི། དེ་འདི་རེད། དེ་ནི་མཚོན་གྱི་བསྐལ་པ་དང་ཐམས་ཅད་འཁྲུག་པ་བརྒྱབ་ནས་ཤི་འགྲོ་བའི་དུས་ཚོད་ཅིག་ཤར་རྒྱུ་ཡོད་ཟེར་གོ་རེད། བྱས་ཙང་ད་ལ་སོགས་པའི་ནང་ལ་དེ་ནི་མུ་གེའི་བསྐལ་པ་ལྟ་བུ། དེ་ནི་ནད་ཀྱི་བསྐལ་པ་ལྟ་བུ། མཚོན་གྱི་བསྐལ་པ་ལྟ་བུ། དེ་འདྲ་ལ་གཏན་མི་སྐྱེ། རྩ་བ་ནས་མི་སྐྱེ་བའི། རྩ་བ་ནས་མི་སྐྱེ་བའི་དེ་ནི་ཕན་ཡོན་ཡོད་རེད་ཟེར་བ་རེད། མདོར་ན་དེ་ནི་གཞན་ཡང་ཟེར་དུས་དེ་ནི་སྦྱིན་པ་བཏང་བཞག་པའི་ཚེ་ཕྱི་མ་ལ་མཆོད་པའི་འབྲས་བུ་གཞན་ཡང་ཡུལ་ངན་པ་དང་ཡུལ་སྐྱོ་བོ་ལ་མི་སྐྱེ་བ་དང་། མུ་གེའི་བསྐལ་པ་སྟེ་ཟ་རྒྱུ་དང་འཐུང་རྒྱུ་རྩ་ནས་མེད་པའི་དུས་ངན་ལ་སོགས་པར་གཏན་མི་སྐྱེ། རྩ་བ་ནས་མི་སྐྱེ་བ་ལ་སོགས་པའི་ཨ་ནི་ཕན་ཡོན་ཟེར་ན་ཕན་ཐོགས་དཔག་ཏུ་མེད་པ་ཡོད་དོ་ཟེར་བ་རེད། དེ་ནས་དེ་ནི་སོག་ཁུང་ནང་ལ་དེ་ནི་ཡི་དྭགས་ལ་སྐྱེ་བ་མི་ལེན་པ་ལྟ་བུ་དེ་ཡང་ཡོད་རེད། སོག་ཁུང་ནང་ལ་ད་ལྟ་དེ་མུ་གེའི་བསྐལ་པ་ལ་སོགས་པ་ཟེར་འདུག་བ། དེ་ནང་ལ་དེ་ནི་ཡི་དྭགས་ལ་རྩ་བ་ནས་སྐྱེ་བ་ལེན་མི་དགོས་པ། སྤྲང་པོ་ལ་རྩ་ནས་སྐྱེ་བ་ལེན་མི་དགོས་པ། ཨ་ནི་སེར་སྣ་ལ་སོགས་པ་ཉོན་མོངས་རྩ་ནས་མེད་པ། འོ་དེ་འདྲའི་ཡོང་གི་རེད་ཟེར་བ་རེད། ད་འདི་རེད་བ། ཨ་ནི་གཞན་ཡང་ཟེར་དུས་དེ་རེད། སྐྱེ་བ་སྦྱིན་པ་བཏང་བཞག་པ་ཡིན་ན་ཚེ་ཕྱི་མ་ལ་འབྱུང་བའི་འབྲས་བུ་གཞན་ཡང་ཕན་ཐོགས་གཞན་ཡང་དཔེར་ན་ཡུལ་ངན་པ་དང་ཡུལ་སྐྱོ་བོ་ལ་མི་སྐྱེ། མུ་གེའི་བསྐལ་པ་སྟེ་ཟ་རྒྱུ་འཐུང་རྒྱུ་མེད་དུས་ངན་པ་ལ་མི་སྐྱེ། ད་ལ་སོགས་པའི་ནང་དུ་ཨ་ནི་ཡི་དྭགས་ལ་རྩ་ནས་མི་སྐྱེ། སྤྲང་པོ་རྩ་ནས་མི་ཆགས། དེ་ནས་སེར་སྣ་ལ་སོགས་པའི་ཉོན་མོངས་རྩ་ནས་རང་རྒྱུད་ལ་མེད་པ། འོ་དེ་འདྲའི་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་ཆགས་ཀྱི་རེད་ཟེར་བ་བྱས་ཙང་། དེ་ཆགས་ཏེ་དེ་འདྲ་ཡིན་པ་ཡང་མདོ་སྡུད་པ་ལས་ཟེར་བ་རེད། བྱང་ཆུབ་སེམས་དཔའི་སྦྱིན་པས་ཡི་དྭགས་འགྲོ་བ་གཅོད། དབུལ་བ་དང་ནི་དེ་བཞིན་ཉོན་མོངས་ཐམས་ཅད་གཅོད། གཅོད་ཚེ་ལོངས་སྤྱོད་མཐའ་ཡས། ལོངས་སྤྱོད་མཐའ་ཡས་རྒྱས་པ་ཐོབ་པར་འགྱུར། ཞེས་བྱ་བ་ལ་སོགས་གསུངས་པ་ལྟར་རོ་ཟེར། བྱང་ཆུབ་སེམས་དཔའི་སྦྱིན་པས་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་བཏང་བཞག་པའི་དེ་ཡི་རྒྱུ་བྱས་ནས་ཡི་དྭགས་འགྲོ་བ་གཅོད་ཟེར་ན། ཨ་ནི་མ་འོངས་པ་ན་ཡི་དྭགས་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། བྱས་ན་བྱང་ཆུབ་སེམས་དཔའི་སྦྱིན་པས་ཟེར་ན་རྒྱུ་རེད། ཡི་དྭགས་འགྲོ་བ་གཅོད་ཟེར་ན་འབྲས་བུ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྦྱིན་པས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་ཡག་པོ་བཏང་བཞག་པ་ཡིན་ན། སྦྱིན་པ་དེ་ཡི་རྒྱུ་བྱས་ནས་ཡི་དྭགས་འགྲོ་བ་གཅོད་ཟེར་ན་མ་འོངས་པ་ན་ཡི་དྭགས་ཀྱི་སྐྱེ་བ་རྩ་ནས་ལེན་གྱི་མ་རེད་ཟེར་བ་རེད། གཅིག་རེད། དབུལ་བ་ཟེར་ན་ད་དེ་གཅོད་ཟེར་ན་ཚང་མར་སྦྱར་རྒྱུ་རེད། བྱང་ཆུབ་སེམས་དཔའི་སྦྱིན་པས་ཟེར་ཚང་མར་སྦྱར་རྒྱུ་རེད། བྱང་ཆུབ་སེམས་དཔའི་སྦྱིན་པས་དབུལ་བ་ཟེར་ནས་བྱང་ཆུབ་སེམས་དཔའི་སྦྱིན་པས་ཉོན་མོངས་ཐམས་ཅད་དུ་འགྲོ་ཡ་རེད། གཅོད་ཟེར་ཡར་ལ་འཁྱེར་བ་རེད། དབུལ་བ་གཅོད། ཉོན་མོངས་གཅོད་ཟེར། བྱས་ཙང་དབུལ་བ། བྱང་ཆུབ་སེམས་དཔའི་སྦྱིན་པས་དབུལ་བ་གཅོད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་བཏང་བཞག་པ་ཡིན་ན། སྦྱིན་པ་དེའི་རྒྱུ་བྱས་ནས་མ་འོངས་པ་ན་དབུལ་བ་གཅོད་ཟེར་དུས་སྤྲང་པོ་རྩ་ནས་ཆགས་ཀྱི་མ་རེད་ཟེར། སྤྲང་པོ་ཆགས་ཡག་གི་རྒྱུན་འདྲ་བོ་དེ་རྦད་བཅད་བཞག་གི་རེད་ཟེར་བ་རེད། དེ་བཞིན་དུ་ཉོན་མོངས་ཐམས་ཅད་གཅོད་ཟེར། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྦྱིན་པས་ཟེར་ན་བྱང་ཆུབ་སེམས་དཔའི་སྦྱིན་པ་རྣམས་ཉམས་ལེན་བྱེད་པ་ཡིན་ན་སྦྱིན་པ་ཁོས་རྒྱུ་བྱས་ནས་ཉོན་མོངས་སེར་སྣ་གཙོ་བོར་གྱུར་པའི་ཉོན་མོངས་ཐམས་ཅད་ཀྱི་རྒྱུན་བཅད་ཤེས་རེད། ཉོན་མོངས་ཐམས་ཅད་རང་གི་སེམས་ལ་ཡོང་ཡ་མེད་པའི་བཟོ་ཤེས་ཀྱི་རེད་ཟེར། ད་སེར་སྣ་གཙོ་བོ་རེད། ཨ་ནི་སེར་སྣ་གི་པ་ཏི་གཞན་དག་མང་པོ་ཡོད་རེད། སེར་སྣ་འདོད་ཆགས་ལ་སོགས་པ་ཡོད་རེད་བ། ཉོན་མོངས་དེའི་མགོ་བྱས་ནས་ཉོན་མོངས་ཐམས་ཅད་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། འོ་དེ་རེད། གཅོད་ཚེ་ལོངས་སྤྱོད་ད་ནང་བཞིན་གཅོད་ཚེ་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་ལམ་ཉམས་ལེན་བྱེད་པའི་སྐབས་སུ་རང་གི་སེམས་ལ་ལོངས་སྤྱོད་རྒྱ་ཆེན་པོ་བྱུང་ན་བསམ་པ་ལྟ་བུའི་བསམ་བློ་གང་མེད་ན་ཡང་། ལོངས་སྤྱོད་མཐའ་ཡས་པ་ཐོབ། མཐའ་ཡས་པ་ཐོབ་པ་མ་ཟད་རྒྱས་པ་སྟེ་སྤུས་དག་པ་བཟང་བ་དེ་འདྲ་ཡང་ཐོབ་པར་འགྱུར་རོ་ཟེར་བ་རེད། འདི་ཚེ་ཕྱི་མ་ལ་བྱུང་ཞེས་བྱ་བ་ལ་སོགས་གསུངས་པ་ལྟར་རོ། ཞེས་བྱ་བ་ལ་སོགས་པ་མདོ་དང་བསྟན་བཅོས་ནས་གསུངས་པ་ལྟར་དུ། ཨ་ནི་སྦྱིན་པའི་ཉམས་ལེན་བྱས་པ་ཡིན་ན་ཚེ་ཕྱི་མ་ལ་འབྲས་བུ་དེ་དང་དེ་ཡོད་གསུངས་པ་རེད། ད་གཉིས་པ་མཐར་ཐུག་གི་འབྲས་མཐར་ཐུག་རེད། གཉིས་པ་མཐར་ཐུག་གི་ཕན་ཡོན་ནི་ཟེར། མཐར་ཐུག་ཕན་ཡོན། སངས་རྒྱས་པ་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཁོར་རྒྱ་མཚོ་ལྟ་བུ་འདུ་ཟེར། ད་འཚང་རྒྱ་བའི་རྒྱུ་ལ་ཕར་ཕྱིན་དྲུག་ཡོད་རེད། བྱས་ཙང་སྦྱིན་པ་ཉམས་ལེན་བྱས་པ་ཡིན་ན་ཡང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་རེད། བྱས་ཙང་སངས་རྒྱས་པའི་གནས་སྐབས་ན་སྦྱིན་པའི་ཉམས་ལེན་བྱེད་པ་འདིས་དམིགས་བསལ་ཡོན་ཏན་ག་རེ་ག་རེ་ཐོབ་ཀྱི་རེད་ཟེར་ན། ཨ་ནི་འདི་ཤེས་ཡོན་ཏན་གསུམ་འདི་ཤེས་པ་རེད། དེ་ནས་སངས་རྒྱས་པ་ན་ད་སངས་རྒྱས་པའི་གནས་སྐབས་ན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཁོར་རྒྱ་མཚོ་ལྟ་བུ་འདུག་སྟེ། སློབ་མ་སོ་སོའི་སྐྱེ་བོ་དང་བྱང་སེམས་འཕགས་པ་གྲངས་བསམ་གྱིས་མི་ཁྱབ་པ་རང་གི་སློབ་མ་ཆགས་འགྲོ་བ་དེ་འདྲ་ཡོང་གི་རེད་ཟེར་བ་རེད། བྱས་ཙང་སངས་རྒྱས་པ་ན་སངས་རྒྱས་པའི་གནས་སྐབས་ན། འཇིག་རྟེན་དང་སྟེ་སོ་སོའི་སྐྱེ་བོའི་སློབ་མ་དང་། འཇིག་རྟེན་ལས་འདས་པའི་འཁོར་ཏེ། འཕགས་པ་ཡིན་པའི་སློབ་མ་རྒྱ་མཚོ་སྟེ་གྲངས་བསམ་གྱིས་མི་ཁྱབ་པ་རང་གི་སློབ་མ་ལ་འདུ་ཡོང་གི་རེད་ཟེར་བ་རེད། དེ་ནས་གཅིག་རེད། ད་དེ་རེད་བ། དམིགས་བསལ་འདྲ་བོ་དེ་འགྲོ་སྟངས་འདྲ་བོ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་རྒྱུ་ཕར་ཕྱིན་དྲུག་ཡོད་རེད་བ། དེ་ནང་ལ་སྦྱིན་པའི་ཕར་ཕྱིན་ཡང་ཡོད་རེད། བྱས་ཙང་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་སངས་རྒྱས་པའི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་གྱི་འབྲས་བུ་ཅིག་ཡང་དམིགས་བསལ་དགོས་ཀྱི་ཡོད་རེད། དེ་དམིགས་བསལ་ག་གི་རེད་ཟེར་ན་འདི་ཚོ་རེད་ཟེར། དང་པོ་དེ་རེད། གཅིག་རེད། ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགེ་བ་ཟེར་ན་ད། འཇིག་རྟེན་པ་སྟེ་སོ་སོའི་སྐྱེ་བོ་རྣམས་ཀྱིས་བསགས་བཞག་པའི་དགེ་བ་དང་། འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་སྟེ། དེ་ནི་འཕགས་པའི་གང་ཟག་རྣམས་བསགས་བཞག་པའི་དགེ་བའི་མཐུ་ལ་བརྟེན་ནས་བསྒྲུབས་བཞག་པའི་མཆོད་པ་སྟེ་འབུལ་བ་གྲངས་བསམ་གྱིས་མི་ཁྱབ་པ་ཨ་ནི་རང་ལ་ཕུལ་མཁན་འབྱུང་གི་རེད་ཟེར་བ་རེད། ཡང་ན་དེའི་དོན་དག་དེ་ག་རེ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་ལ་བསྒྲུབས་པའི་མཆོད་པ་རྣམས་འབྱུང་སྟེ། ཁམས་གསུམ་ཆར་གྱི་མཆོད་པ་ཕུལ་བའི་ཨ་ནི་གནས་སུ་རང་ཉིད་གྱུར་འགྲོ་གི་རེད་ཟེར་བ་རེད། ད་འདི་རུ་དམིགས་བསལ་གྱི་སྦྱིན་པའི་འབྲས་བུ་རེད་བ། འདི་རུ་དྲི་བ་བཏང་དུས་འདུག་སེ་རེད་བ། ཨ་ནི་སངས་རྒྱས་པའི་གནས་སྐབས་ན་སྦྱིན་པ་འདི་ལ་བརྟེན་ནས་དམིགས་བསལ་གྱི་ཡོན་ཏན་ག་རེ་ག་རེ་ཐོབ་ཀྱི་རེད་ཟེར་དུས། དམིགས་བསལ་ཡོན་ཏན་གསུམ་ཐོབ་ཀྱི་ཡོད་རེད། དང་པོ་དེ། དེ་ནས་སངས་རྒྱས་གྲུབ་པའི་གནས་སྐབས་ན། ཨ་ནི་སློབ་མ། དེ་ནས་སོ་སྐྱེའི་སློབ་མ་གྲངས་ཚད་མེད་པ། འཕགས་པའི་སློབ་མ་གྲངས་ཚད་མེད་པ། དེ་ནས་རང་ལ་འབྱུང་གི་རེད་ཟེར་བ་གཅིག་རེད། གཉིས་པ། དེ་ནས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་མཆོད་པ་ཕུལ་བའི་ཡུལ་ཆགས་འགྲོ་གི་རེད་ཟེར་གཉིས་པ་རེད། ཨ་ནི་གསུམ་པ་དེ་རེད། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་བ་སྟེ། ནམ་མཁའ་ལ་བང་མཛོད་བྱེད་ཐུབ་པའི་ཏིང་ངེ་འཛིན་མཐར་ཐུག་པ་དེ་ཐོབ་ཀྱི་རེད་ཟེར་བ་རེད། ནམ་མཁའ་ལ་ཅི་ཅ་ལག་ག་འདྲས་ནམ་མཁའ་བང་མཛོད་ནང་བཞིན། ནམ་མཁའ་དེ་མཛོད་ནང་བཞིན་བཟོས་ནས་ནམ་མཁའ་ལ་ཕྱག་བརྐྱངས་བྱས་ན་ནམ་མཁའ་ནས་ཅ་ལག་ག་རེ་ལེན་སྙིང་བྲོད་ན་ལེན་ཡོད་པ་དེ་འདྲས་ལ་ཟེར་གྱི་རེད། དེ་ཏིང་ངེ་འཛིན་ཐོབ་དགོས་རེད། རྒྱུ་ཏིང་ངེ་འཛིན་གྱི་ཐུགས་ལ་ཡོད་པ་ཡིན་ན། ཨ་ནི་རྗེས་མ་ནམ་མཁའ་ལ་ཕྱག་བརྐྱངས་བྱས་པ་ནི་ག་རེ་བརྐྱངས་ན་ཡང་ནམ་མཁའ་ནས་ལེན་ཡོད་པ་ཅིག་ཆགས་འགྲོ་ཡི་ཡོད་ས་རེད། དེ་ལ་ཟེར་དགོས་རེད། ཨ་ནི་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་བ་སྟེ། ནམ་མཁའ་བང་མཛོད། ཡང་ན་ནམ་མཁའ་མཛོད་བཟོ་ཐུབ་པའི་རྒྱུ་ཏིང་ངེ་འཛིན་ཅིག་ཐོབ་ཀྱི་ཡོད་རེད། འདི་ལྟ་བུའི་ཏིང་ངེ་འཛིན་དེ་མཐར་ཕྱིན་པ་ཅིག་སངས་རྒྱས་དུས་ཐོབ་ཀྱི་ཡོད་རེད་ཟེར་བ་རེད། སངས་རྒྱས་དེ་ད་ཏིང་ངེ་འཛིན་དང་པོ་ཐོབ་ས་དེ་བྱང་ཆུབ་སེམས་དཔའ་རྐྱང་རྐྱང་ཡིན་ས་རེད། མཐར་ཐུག་མཐར་འདྲ་བ་ཕྱིན་འགྲོ་ས་དེ་སངས་རྒྱས་ས་ལ་རེད། དེ་ཡང་སྦྱིན་པ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། ལ་སོགས་པའི་བྱས་ཙང་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་བ་སྟེ། ནམ་མཁའ་ལ་བང་མཛོད། ནམ་མཁའ་ལ་བང་མཛོད་བཟོ་ཐུབ་པའི་རྒྱུ་ཏིང་ངེ་འཛིན་མཐར་ཐུག་པ་ཅིག་སངས་རྒྱས་གྲུབ་པའི་སྐབས་སུ་ཐོབ་ཀྱི་ཡོད་རེད་ཟེར་བ་རེད། དེ་རེད། ཐོབ་རེད། དེ་ཐོབ་སོང་ན་ཨ་ནི་ནམ་མཁའ་ནས་བང་མཛོད་བཟོ་བཅུག་དགོས་རེད། ཨ་ནི་ག་རེ་དགོས་དགོས་ན་ནམ་མཁའ་ནས་ལེན་རྒྱུ་རེད། དེ་ལྕགས་སྒམ་ནང་ལ་ལེན་དགོས་ཀྱི་ཡོད་མ་རེད། ཁང་པ་ནས་ལེན་དགོས་ཀྱི་ཡོད་མ་རེད། ཨ་ནི་ནམ་མཁའ་ནས་ལེན་ཆོག་གི་ཡོད། ནམ་མཁའ་ནས་ལེན་ཆོག་ཁོ་ག་རེ་ཟེར་ན་ནམ་མཁའ་མཛོད་བཟོ་ཆོག་པའི་ཏིང་ངེ་འཛིན་དེ་ཐུགས་ལ་ཡོད་པ་ཡིན་དུས་ནམ་མཁའ་མཛོད་ཆགས་འགྲོ་གི་རེད། ག་རེ་ལེན་ན་ལེན་ཆོག་གི་ཡོད་རེད། ད་ཏིང་ངེ་འཛིན་དེ་དང་པོ་ཐོབ་ས་དེ་བྱང་ཆུབ་སེམས་དཔའི་སྐབས་ལ་ཐོབ་ཀྱི་ཡོད་རེད་དེ། མཐར་ཐུག་མཐར་ཕྱིན་འགྲོ་ས་དེ། དེ་ནས་སངས་རྒྱས་ས་ལ་མཐར་ཕྱིན་འགྲོ་དེ་སྦྱིན་པའི་འབྲས་བུ་རེད་ཟེར། འདི་ད་འདི་སྦྱིན་པའི་འབྲས་བུ་གསུམ་ཡོད་རེད། གཙོ་བོ་ད་འགྲོ་སྟངས་འདྲ་པོ་དེ། སྤྱིར་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་རེད། དྲུག་ག་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། དེའི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱས་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་རེད། ད་ཡིན་དུས་ཨ་ནི་སངས་རྒྱས་གྲུབ་པའི་གནས་སྐབས་སུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་འབྲས་བུ་དམིགས་བསལ་ག་རེ་བྱུང་བ་རེད་ཟེར་ན། ད་ལྟ་འབྲས་བུ་དམིགས་བསལ་གསུམ་དེ་གཙོ་བོ་བཤད་པ་རེད། ཨ་ནི་གཅིག་དེ་ག་རེ་རེད་ཟེར་ན། སངས་རྒྱས་གྲུབ་པའི་གནས་སྐབས་སུ་སློབ་མ་གྲངས་ཚད་མེད་པ་རང་ལ་འབྱུང་གི་རེད་ཟེར་བ་རེད། གཅིག་རེད། གཉིས་པ་དེ་ཁམས་གསུམ་ཆར་གྱི་མཆོད་པ་ཕུལ་བའི་ཡུལ་ཆགས་འགྲོ་གི་རེད་ཟེར་བ་རེད། གཉིས་རེད། གསུམ་པ་དེ་ནམ་མཁའ་ལ་བང་མཛོད་བཟོ་ཆོག་པའི་ཏིང་ངེ་འཛིན་མཐར་ཐུག་པ་དེ་རང་ལ་ཐོབ་ཡོང་གི་རེད་ཟེར་བ་རེད། ཐོབ་འགྲོ་གི་རེད། ཨ་ནི་དེ་ལ་སོགས་པའི་ཨ་ནི་ཡོན་ཏན་དཔག་ཏུ་མེད་པ་ཟེར་ན་བློས་བསམ་ཐུབ་ཡས་མེད་པ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཐོབ་ཀྱི་རེད་ཟེར་བ། དེ་ནི་ཨ་ནི་མཐར་ཐུག་ སྦྱིན་པ་བཏང་བའི་ཕན་ཡོན་ཡིན་ནོ། ལགས་སོ།